ད་ཕ་མ་དེ་འདྲ་ཡོད་པ་ཡིན་ན་ནི། སོ་སོ་མཉམ་དུ་ཕ་མ་བསམ་གཏོང་ད། ད་ནི་ང་ཚོ་གྲོང་གསེབ་ལ་ཡ་ཕ་མ་རྒན་གོག་དེ་འདྲས་མིག་གིས་མ་མཐོང་བའི་བཟོ་འདྲ་ད། ཨམ་ཅོག་གིས་མ་གོ་བའི་བཟོ་འདྲ་ད། ཡང་སེམས་ཏིག་ཙིག་ཅིག་ཕ་གི་བུ་ཚ་དོག་པོ་ཆགས་བསྡད་ཡོད་སོང་། སྙིང་རྗེ་ད་རྒན་གོག་ཆུང་ཆུང་སྒང་སློབ་གཉེར་རྒྱག་མྱོང་ཟེར་མཁན་མེད་པ་བྱས། དེ་འདྲའི་གི་ཐོག་ནས་བུ་ཚ་དོག་པོ་ཆགས་བསྡད་ཡོད་ས་དེ་འདྲའི་ཐོག་ནས་ཨ་ནི་ཕ་མ་ལ་བསམ་ཤེས་བཏང་། ཨ་ནི་དུས་ཚོད་བེད་སྤྱད་ཕ་མ་ལ་མ་མཉམ་དུ་མ་བྱས། ཕ་མའི་རྒྱུད་ཀྱི་དེ་གའི་ཕར་གསང་ར་ཕར་ཕྱིན་སོང་ཙང་། གལ་ཆེ་ཤོས་ནང་གི་ཤོས་དེ་ང་ཚོ་ད་ལྟ་དཔེ་ཆ་ནང་ལ་དུས་ཚོད་བེད་སྤྱད་དེ་དེ་གའི་སྐོར་བཤད་འདུག་ད་སྦྱིན་བདག་དེ་གཙུག་ཏུ་ལ་དགོས་ད། ད་ང་ཚོ་འདི་སྐུ་མཁྱེན་དེ་ཞེ་པོ་ཅིག་ལེན་དགོས་རེད། ད་དེ་རིང་ཚེས་པ་15་ཞེ་པོ་འདུག་ད་མི་ཕྱི་ལོགས་ལ་བལྟས་དེ་དུས་ད་དེ་འབྲས་སྤུངས་དགོན་པ་ཞེ་པོ་འདུག་དགའ་ལྡན་དགོན་པ་ཞེ་པོ་ད་ཧ་ལས་པ་འདུག་ཅིག་ད་ཕྱི་ལོགས་བལྟས་དུས་ད་དགོན་པའི་དགོན་པ་ཞེ་པོ་ཅིག་འདུག་ཅིག་བྱས་མ་བྱས་ཨ་ནི་མི་བསྟན་པ་གཉིས་དང་སྐུ་མདུན་དང་རེད་དེ། དེ་གའི་ཡང་ད་ལྟ་དཔེ་ཆ་ནང་ལ་སྦྱིན་བདག་བསམ་བློ་གཏོང་། སྦྱིན་བདག་བསམ་བློ་གཏོང་། སྐོར་སྦྱོང་བྱེད། སྐོར་སྦྱོང་བྱེད་དེ་ཞེ་པོ་གསུང་གི་འདུག་ད་དེ་གནད་འགག་ཅིག་ཡོད་ས་རེད། ད་དེ་གའི་བསམ་བཏང་དགོས། ད་སྦྱིན་བདག་དེ་གཉིས་ལ་བསམ་བཏང་དགོས་འདུག་ཨ་ནི་སྙིང་རྗེ་སྐུ་འགྱེད་རྒྱག་མཁན་དེ་ག་ནི་ལོ་ལྟར་ལ་བཤད་རེད། ད་ཚོང་པ་ཆང་གི་ཆུང་དེ་ག་རེད། ཨེ་སེ་སིང་གི་ད་ག་ཅིག་འདུག་ད་ཆེ་ཚོང་དོན་ཉུང་སུ་འདུག་ད་དེ་ག་རེད་སྙིང་རྗེ། ཁྱོད་ཚོ་མ་གཏོགས་ཡོད་མ་རེད། ཕི་ནས་ལས་བུ་ལོན་བྱས་ཕི་གའི་བཙོང་། འདིའི་དངུལ་ཕི་གའི་སྤྲད། དེའི་བ་ཛ་ར་ལ་སྒོར་ཛ་ཛ་ར་ནི་འོ་དེ་འདྲ་རེད་མང་ཤོས། ཚོང་པ་མང་ཤོས། དེ་བ་ཡོད་འདི་ད་རྩིས་པོ་བྱས་ཡོང་གི་འདུག་སྐོར་རྒྱག་མཁན་དེ་ག་ནི་ད་ག་རེ་བཤད་རེད། ལོ་ལྟར་བཤད་དེ་ག་རེད། ལྟོ་བ་ཟ་གི་ད་ན་ལས་ཁོང་ཚོ་ཡོང་གི་རེད། སྨོན་ལམ་གོ་ཐུབ་ཐུབ་ལས་ཁོང་ཚོ་ཡོང་གི་རེད། ཞོ་སྟོན་གོ་ཐུབ་ཐུབ་ལས་ཁོང་ཚོ་ཡོང་གི་རེད། སྒོར་ཛ་དེ་ཁྱེད་ཀྱིས་བརྡུང་གི་རེད། ད་དེ་གའི་ཡ་ང་བ་ཞིབ་འཇུག་ད་དེ་གའི་སྙིང་རྗེ། ཡོད་ཅིག་རུང་ང་ན་ད་དོ་ཡོང་དུ་ད་ཁྱོད་ནི་ཁ་བརྡུང་ད་དེ་འདྲ་ད་ཁྱོད་ནི་ཕྱིན་ཡ་ཡོད་མ་ད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཨ་མ་ད་དེ་གའི་གི་ཅིག་བལྟས་ཤོད་དུས་ད་གང་ན་ང་ཚོ་ཤེས་ཤེས་པོ་ད་ཁོང་ཚོ་སོགས་རེད། འོ་ད་བྱེད་ཐུབ་ར་བྱས་ན་ད་ཅིག་རེད་དེ་ཡང་བྱེད་མི་ཐུབ། དཔེ་ཆ་ནས་དེ་སྦྱིན་བདག་དེ་ཞིབ་ཞིབ་ལ་གི་ད། སྦྱིན་བདག་ཡིན་གཅིག་མིན་གཅིག་དེ་ཁ་སང་ཡི་ད་ལས་ཨོཾ་ཨཱཿཧཱུྃ་གསུང་གི་འདུག་ལས་སྦྱིན་བདག་དེ་ཞོག་ལ་གི་དོ། དེ་ཞོག་གསུང་གི་རེད་སྦྱིན་བདག་དེ་གལ་ཆེན་པོ་ཆགས། ད་དུ་བསམ་བཏང་དུས་ད་དེ་རིང་ཁ་སང་ང་ཚོ་དགོན་པ་ནང་ལ་ཡ། ལས་ཚར་ནས་བལྟས་དུས་དེ་ཤག་ནང་གི་ཤག་ཆས་རེད། དཔེ་ཆ་ཉོ་ཡ་རེད། ད་དོ་ན་སོང་ནས་མི་རིང་དང་དེ་ཚོ་གང་སྦྱིན་བདག་གིས་བལྟས་ཤག་མ་གཏོགས་ཕ་མ་སྤུན་ཀྱག་དང་རྒན་གཞོན་དག་དེ་འདྲས་ཀྱིས་ཞེ་པོ་ཅིག་མི་འདུག་ད་གཞུག་གུ་གཞུག་གུ་སོ་ཉེར་དེ་སྦྱིན་བདག་གིས་གསོས་སོང་། དང་པོ་དང་པོ་མི་ཨ་མས་སྐྱེས་པ་རེད། དེ་བྱས་པ་རེད་དེ། ང་ཚོ་སྤུ་གུ་ལྔ་དྲུག་དྲུག་བདུན་དག་ཡིན་ན་སོ་སོའི་ཁྱིམ་ཚང་སེམས་ཅན་ཕྱིན་པ་རེད། གཞུག་གུ་ཉིན་ལྟར་རེ་བཞིན་དང་སྨོན་ལམ་དུ་ཀུ་ཏུ་ལོ་ལྟར་རེ་བཞིན་ལུགས་ཉིད་དེ་སྦྱིན་བདག་དེ་ག་རེད་དོ། ད་དེ་ག་རེད། ཁ་ཅིག་འོ་ཙི་ཤོར་ཏེ་དོ་བཅས་ཡོང་གི་མ་རེད། དཔེར་ན་རྒྱ་ནག་དང་དོ་འགྲོ་གི་རེད། དོ་རྐང་པ་ཁུར་རྒྱག་མ་རེད། གོན་ཁུར་ཡོང་མ་རེད། མགོ་རྡོག་རྡོག་ཁུར་ཡོང་མ་རེད། ད་དེ་ག་རྟག་པར་ཞིག་རྒྱུག་དེ་ཡིན་དེ་ག་རེད་སྙིང་རྗེ། ད་དེ་ག་ཡིན་གཅིག་མིན་གཅིག་དེ་སྐྱིད་དེ་ཤོར་སོང་པ་ད། ཉི་མ་རྒན་མོ་རུམ་ཞིག་ད་དེ་སྦྱིན་བདག་ལྷག་བསམ་ཅན་ཞིག་ད་གསུངས་རེད། ད་སྦྱིན་བདག་ལྷག་བསམ་ཅན་དེ་ག་ལ་ཅིག་བསམ་བློ་ཞིག་མ་བཏང་དངོས་གནས་ལྷག་བསམ་རེད་རེད། ང་ཚོའི་ལོ་གཅིག་ནང་ལ་སྨོན་ལམ་ཁུ་ཐུག་དེ་སྐོར་སྦྱོང་ཡིན་ཞེས་ནས་ཅིག་ཕུལ་དེ་ལས་ཧང་སང་སར་ཆགས་ཆོག་གི་རེད་པ། གྲྭ་པ་གཞན་དག་འདྲ་དགོན་པ་གཅིག་ཏུ་ཕུལ་གི་མི་འདུག་ཁོ་ཞིག་ལ་རྒྱག་ཆོག་ཁོ་ཚོའི་ལོ་འཁོར་མོ་ཁུར་ཕུལ་དེ་གི་རེད་ང་ཚོ། གྲྭ་པ་ག་བ་རུ་རུ་ཕྱིན་ནས་སྦྱང་དགོས་ཀྱི་མ་རུ་རུ་ཕྱིན་དེ་གའི་མི་གའི་ལས་སྟེགས་འདུག་སྙིང་རྗེ། ད་སྨོན་ལམ་ཚོགས་སོང་དེ་གའི་དེ་རྒྱུག་གི་འདུག་ད་གཞན་དག་ཅིག་ལ་ང་ཚོ་རུ་རུ་ཕྱིན་ཡ་ཕྱིན་ཡང་དེ་གའི་དེ་རྒྱུག་གི་རེད། ད་དེ་གའི་སྙིང་རྗེ་ཉག་ལ་ད་ལྟོ་བལྟས་སྙིང་ཡོད་ནི་མེད་ནི་ད་དེ་གའི་ད་ཕྱིན་ད་དེ་གའི། ཁོ་རང་ཚོ་ཡང་ཚོང་པ་ཆེན་པོ་ཆེ་ཞེ་པོ་དེ་འདྲ་དཔེ་ཁྲིམས་མུ་མུ་ལ་ཡང་འདྲ་རེད་པས་ཟེར་དེ་འདྲ་མ་རེད། དེ་འདྲ་མ་རེད། ད་དང་དུམ་དུ་རྐྱང་རྐྱང་རེད། བ་གྱོང་གཉིས་དེ་གའི་དེ་གའི་རྐྱང་རྐྱང་རེད། ད་སྦྱིན་བདག་དེ་ང་ཚོ་དེ་ད་ནི་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ག་དུ་དེ་དེ་ཡིས་ལ་ག་དེ་ད་ད་ཚོ་དེ་ཡིས་བསམ་ད་ད་ང་ཚོ་དངོས་གནས་བྱས་ན་ཕལ་ཆེར་སྦྱིན་བདག་དཔེ་སྟོང་ཕྲག་མང་པོ་ཆགས་སོང་། ད་ད་ག་རེ་མ་ཟད་ལེན་ཤོར་བ་དགོན་པ་ལེན་ནས་ས་ལེན་པ་རེད། ད་སྟོང་ཕྲག་མང་པོ་ཆགས་སོང་། ད་དེ་ག་ལ་བསམ་བློ་བཏང་དགོས་ཅིག་རེད། འོ་དེ་ག་ཅིག་ད་ང་ཚོ་ཉི་མ་རྒྱལ་ཡུམ་ཆེན་ཅིག་གསུང་གི་འདུག་རྒྱལ་ཡུམ་ཆེན་རྣམ་པ་གཉིས་ཀ་ལོག་གསུང་ཡིན་ད། ཚོགས་ངོ་ཟེར་ཞིག་ཉི་མ་ང་ཚོ་གྲྭ་ཚང་ནང་དེ་ཅིག་ཡོད་རེད། དཔེར་ན་ང་འདྲ་བར་ཅིག་ཆ་མཚོན་མེད་ན་ད་འདི་བསྡད་བསྡད་པའི་ཁུ་ཐུག་ལོ་གཅིག་གི་ནང་ལ་ཡ། དུ་བ་སྤུན་ཀྱག་དེ་འདྲ་ཡོད་རེད། གཅིག་དུ་བ་སྦྱིན་བདག་དེ་འདྲ་ངོ་ཤེས་པ་རེད་གི་ཅིག་གྲྭ་ཆས་དེ་ཤོན་དེ་ག་འདྲ་དོ། ཤམ་ཐབས་གཉིས་དོ། ཤམ་ཐབས་གསུམ་དོ། ཤམ་ཐབས་བཞི་དོ། ད་དུ་བ་ཅིག་ཆུ་འཐུང་ཡག་གི་ཤེལ་ཕོར་གསུམ་རེ་ག་འདྲ་དོ། དུ་བ་ཆ་འདྲ་འདི་རེད་འདུག་གས། ག་ཚང་ཚོ་ནས་མང་པོ་ཅིག་ག་ལ་ག་ཚོད་ལ་ཆགས་སོང་། ཡང་དེ་གས་པ་ཆ་ཚང་ཕར་སོང་། ཡང་དཔེ་གྲྭ་པ་གྲྭ་རྐྱང་ལ་ཤི། ལུས་པོ་གང་བཅག་དུས་ད་ག་རང་མ་གཏོགས་མེད་པ་བྱས་ཅིག་བསྡད། ཡང་ང་ཚང་ཚོ་ལ་ཨོ་ཙུར་སོང་གི་འདུག་ན་ཡང་ཕར་ཞིག་ཚོང་བྱེད་ཅིག་སྔ་མོ་ཕྱི་དྲོ་ཉི་མ་གང་དེ་འདྲས་སུ་འདུག་བ། འབྲས་སྤུངས་དགོན་པའི་དཔེ་ཆ་དང་། སེ་རའི་དཔེ་ཆ་དགའ་ལྡན་གྱི་དཔེ་ཆ་ཚོང་ངོ་ཟེར་ཏེ། ད་དངོས་གནས་བྱས་ན་ཉི་མ་ཕྱི་དྲོ་ཉི་མ་གང་དེ་འདྲའི་ག་གེ་ཡོད་མ་རེད་དེ། བལ་པོར་ཆ་ཚང་འདུག་བཏང་ཤོག་འབྲས་སྤུངས་རྒྱལ་བ་རིན་པོ་ཆེ་ལྟ་བུ་ཞིག་ཆ་ཚང་མ་འདུག་ཚོགས་པ་ཁ་བཅག་བྱེད་མ་འདུག་ཞེ་དྲག་པོ་ཤ་ལ་ཁ་པོ་ནོར་ཉིན་པ་ཅན་ཡོད་མ་རེད་གསུངས་འདུག་ཁ་ཤ་དེ་ཅི་བྱུང་། གང་ལྟར་གསོལ་མཆོད་ཡ་དེ་རེད། པ་ས་ཡ་དེ་རེད། ཚོགས་ལ་སླེབས་སོང་ན། ད་ལྟ་ཁ་བཅག་བྱེད་མ་འདུག་ནམ་ཡང་མི་འདུག་ད་ཚོང་དེ་དེ་སི་གནང་ཐུབ་ན་ཕ་དེ་དེ་སི་ད་དུང་ཁོ་ནས་ཕ་བཏང་ཐུབ་ན་ཡག་པོ་ཞིག་རེད། མི་དགོན་པ་ནང་ལ་མི་བགྲེས་སོང་དེ་འདྲ་ཡོད་རེད། ཡང་ཅིག་དེ་དེ་སི་ང་ཚོ་སློབ་གྲྭ་གི་དཀྱིལ་དུ་ཡང་དེ་སི་ཆ་རྐྱེན་དཀོན་པོ་ཡོད་དེ་འདྲ་ཡོད་རེད་པ། དོ་པ་དེ་དེ་སི་དོ་གྲྭ་ཆས་འདྲ་དང་དེ་དེ་སི་འདྲ་མི་འདྲ། ད་སོ་སོ་ཡང་ཐོས་པར་ཆགས་དགོས་འདུག་ན་ང་ཚོ་ག་ནས་ལས་དེ་འདྲ་བྱེད་ཀྱི་ཡོད་པའི་སྐད་ཆ་དང་། གྲྭ་ཆས་འདི་ཟླ་བ་གཅིག་ཙམ་གཉིས་ཙམ་ནས་མང་པོ་བཟོ་བསྡད་ཀྱི་འདུག་ད་སྙིང་རྗེ་མང་ཚོགས་རེད། ཡང་ག་ཚོད་ནས་ཡོད་གྲྭ་རྒྱུན་མང་པོ་ཡོད་རེད། ཡང་འདི་ག་ལ་ཕར་སྤྲད། ཡང་དཔེ་གཙང་རྐྱང་བྱེད་ཅིག་བསྡད། ཡང་འོ་ཙམ་སོང་དུས་ཡང་ཕར་ཅིག་སྤྲད། ད་དེ་ཅིག་བྱེད་དགོས་རེད་གསུངས་པ་ད། ད་སྦྱིན་བདག་དེ་ག་ལ་རེད་ནི་སྨོན་ལམ་ཡག་པོ་ཞིག་དེ་བྱེད་དགོས་རེད། ད་དེ་སྐྱོ་རྒྱུ་རེད། ད་དེ་སྐྱོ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 ་བྱས་འདུག་ད་ཨ་ནི་གང་ཚང་ཅིག་ནས་མི་ཤ་མི་གི་ཅིག་ང་ཚོ་འདུག་དེའི་གང་ག་མ་ཆ་ཚང་མ་སྐྱོ་ཚར་དུས་ད་ཨ་ནི་གཞུག་གུ་གཞུག་གུ་དེ་ག་རེ་ཟེར་ལབ་དུས་ད་ ད་རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ་ཞེས་གསུངས་ནས་རང་ལ་ཐིམ། ད་དེ་ཡིད་ཆེས་བྱེད་དགོས་ད། ད་སོ་སོ་ཕར་ཞོགས་འགྲོ་ཡོད་ན་ཧ་ལམ་དཔེ་ཁྲིད་འགྲོ་འགྲོ་ཤག་ཤག་ཆོས་ར་འགྲོ་འགྲོ་འདུག་ཚོགས་འགྲོ་ཅིག་འདུག་ད་ཚོགས་དགུ་པ་ཡིན་ན་ད་དགུ་པའི་སེམས་པ་ཅིག་བརྒྱད་དེ་སྐར་མ་40་ཙམ་ལས་ཤག་ད་ང་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཞག་ནས་མ་གཏོགས་ཡང་ཚོགས་ཡང་དཔེ་ཁྲིད་འགྲོ་དགོས་བསམ་བསམ་བྱུང་ན་དེའི་ཤུགས་དེ་འོ་དེ་མགྱོགས་པོ་ད། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ། ད་རྡོ་རྗེ་སེམས་དཔའ་རང་གི་ངག་གསུངས་བསམ་བསམ་ཞིག་ད་དེ་ཡིན་གཅིག་མིན་གཅིག་ཡིད་ཆེས་དགོས་རེད། ད་དེ་ལྟར་ང་རས་ཡར་ཅིག་རྟོག་པ་ཡར་བཏགས་བྱས། ཡར་བཟོས་མགྱོགས་རེད། ད་དེ་ཉེ་རེས་སྐད་ཡོང་མ་སོང་། ད་དེ་འདྲའི་ཁྱོན་ནས་བསམ་ཉན་གི་མ། ཨ་ནི་བཙན་མ་རང་བྱས་རེད། བཙན་མ་རང་ད་ག་ས་ཨན་ཕལ་རང་བྱས་སོང་། ད་དེ་ཡིད་ཆེས་100%་ཐམ་པ་བྱས་ཏེ། དེ་རིང་ཡག་པོ་ཞེ་པོ་བྱུང་སོང་བསམ་བསམ། སྡིག་པ་དག་དཔེ་ཡག་པོ་བྱུང་སོང་བསམ། ད་དེ་ཅིག་གོམས་འདྲིས་རེ་བསྟེན་དེ་ཏོ་ཅིག་ཆགས་ཀྱི་དང་ང་ཚོ་མི་ནས་དོན་ཁྲོད་ནས་གསུང་ཆོས་ཡར་གྲོལ་དེ་ཏོ། དེའི་ཉིན་ག་ལ་ད་དངོས་གནས་དཔེ་ཁྱོན་ནས་སྐྱིད་ཀྱང་མི་འགྲོ་ས་དེ་འདྲའི་དགའ་ཡོང་གི་འདུག་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ད་ད་རེས་དཔེ་དངོས་གནས་དཔེ་མང་ཚོགས་དེ་གི་ལ་དཔེ་ཡག་པོ་ཞེ་པོ་ཅིག་ལམ་ཆེན་མོ། མ་གསལ་བཤད་རྒྱག་བྱུང་། ད་གང་ཐུབ་ཅི་ཐུབ་ཅིག་བཏང་ནི་རེད། ད་ངས་དངོས་གནས་དཔའ་ཤ་སོང་། ཕོ་སྐྱེས་པའི་མིང་། གཟུགས་པོ་དཔེ་ཡང་མོ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཆགས་བསྡད་འདུག་ག་ཡ་ཅིག་ལོག་ཡིན་དུས། དེ་རིང་ངས་ལས་ཀ་ཆེན་པོ་ཞེ་པོ་བྱེད་ཐུབ་སོང་། ཧང་སང་ལས་ཀ་བྱེད་སོང་ང་། ད་དོན་གོ་ཆོད་སོང་། མི་ལ་ལ་མི་གོ་ཆོད་སོང་། འོ་དེ་འདྲས་སོང་ནས་ད་ད་རེས་ཡག་པོ་ཞེ་པོ་བྱུང་སོང་། རྡོ་རྗེ་སེམས་དཔའ་ཁོ་རང་གི་ཞལ་ནས་དེ་འདྲས་གསུངས་བྱུང་། ཁྱེད་རང་གི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་སོང་ད། གཙང་མ་ཆགས་སོང་ཟེར། ད་རྡོ་རྗེ་སེམས་དཔའི་སྐུ་མདོག་དང་དཔེ་དབྱེར་མི་ཕྱེད་པ་ཆགས་སོང་། ད་འདི་ཡིད་ཆེས་དེ་དགོས་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་ནམ་རྒྱུན་ཚོགས་ལ་བསྡད་དུས་དུས་ང་ཚོ་ཡི་ག་ནི་ལ་ཚོགས་མང་པོ་ཚོགས་ལ་དེ་སྐྱོ་ག་འགྲོ་གི་ཡོད་དེ་བྱས་འདི་དུས་ཅག་བསམ་གཏོང་ལོང་ཅག་རག་གི་ཡོད་མ་རེད་པ། ཚོགས་ལ་མི་ག་དུ་ག་དུ་གྲོས་འགུག་ཡོད་དེ་བྱས་འདི་དུས་མགྱོགས་པོ་མ་མགྱོགས་རང་མགྱོགས་རེད་བྱས་རེད། ཡང་དཔེ་ཉི་མ་གང་དེ་བཀག་བཞག་པས་ལས་དེའི་གཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་གཞུག་གུ་དེ་འདི་མ་སྐྱོར་རྒྱུ་ཡིན་གསུངས་པ་རེད་ད། འདི་མ་སྐྱོར་དེ་དཔེ་དགའ་ཚོར་ཆེ་ཆེ་མ་བསམ་བཏང་བྱས་སྡོད་ད། དགའ་ཚོར་ཆེ་ད་ཡག་པོ་ཞེ་པོ་བྱུང་སོང་བསམ་བསམ། ད་ང་ཚོ་དེ་ཡིན་ད། འདི་ཨ་ལེ་སྙན་གྱི་དེ་ཅིག་སྐྱོར་གྱིན་ད། ད་ལྟ་ང་ཚོ་དེ་རྣམ་པར་སུན་འབྱིན་པའི་སྟོབས་དང་དེ་གའི་སོ་ཞིག་རེད། དེ་རྗེས་ང་ཚོ་དགོངས་པ་བཞེས་ཤོག་ཨ། ད་ང་ཚོ་ད་ལྟ་དེ་སྟོབས་བཞི་ཚང་དགོས་པ། སྟོབས་བཞི། སྟོབས་བཞི་ཚང་དགོས་པ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ད། ད་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་ཟེར་དེ་ཚང་སོང་བ། རྟེན་གྱི་སྟོབས་དེ་ག་རེ་བཞག་སོང་ཟེར་དུས་སྐྱབས་འགྲོ་དང་སེམས་བསྐྱེད་གཉིས། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་རྟེན་གྱི་སྟོབས་ལ་བཞག་ཡག་དེ་ད་ང་ཚོ་རྗེ་རིན་པོ་ཆེ་གི་གསུང་སྟངས་དེ་རེད་ད། ཆོས་ལུགས་གཞན་དག་བཀའ་བརྒྱུད་རེད་རྙིང་མ་རེད་ས་སྐྱ་དེ་ཚོ་ཡང་གསུང་སྟངས་ལོགས་ཀ་ཡོད་རེད། རྟེན་གྱི་སྟོབས་ཀྱི་གོ་དོན་དེ་ཟེར་གྱི་ཡོད་རེད་ད། ད་ང་ཚོ་དགེ་ལུགས་ཕྱོགས་ལ་ཡང་རྟེན་གྱི་སྟོབས་ཕྱེ་ནས་མར་གསུངས་ཡོད་དུས་རྟེན་གྱི་སྟོབས་ཟེར་དགོས་དེ་ག་ས་ལ་དུས་ད། སྡིག་པ་ག་ཚད་ཀྱི་གཅིག་དང་རྣམ་གྲངས་མང་པོ་ག་ཚད་དང་ག་ཚད་བྱས་པ་ཆ་མཚོན་ན་ལས་གཉིས་གཉིས་དང་ན་བསྡུ་ཆོག་གི་རེད། གཞི་དཀོན་མཆོག་ལ་བརྟེན་ནས་བསགས་ཞུ་གཅིག་དང་གཞི་སེམས་ཅན་ལ་བརྟེན་ནས་བསགས་ཞུ་གཅིག་ད་དེ་གཉིས་རེད། དེ་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། ད་སྡིག་པ་ཆེ་ཆུང་ག་འདྲས་སྡིག་པ་ཆེན་པོ་བསགས་པ་ཟེར་ན་དེ་གཉིས་ནང་དུ་འགྲོ་གི་རེད། ཡང་མིན་ན་དཀོན་མཆོག་ལ་བརྟེན་ནས་བསགས་ཞུ། སངས་རྒྱས་ཆོས་དགེ་འདུན། དེ་གའི་ཡུལ་དུ་བྱས་ནས་བསགས་ཞུ། ཡང་མིན་ན་གཞི་སེམས་ཅན་ལ་བརྟེན་ནས་བསགས་ཞུ། ད་དེ་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། ད་གཞི་དཀོན་མཆོག་ལ་བརྟེན་ནས་བསགས་ཞུ་དེ་གཙོ་གཙོ་དེ་ག་གི་ལེན་དགོས་ཟེར་ད། ད་དཀོན་མཆོག་ལ་ཡང་ཡིད་ཆེས་ཀྱི་ད་དེ་འདྲའི་གི་དད་པ་དེ་ཆུང་དྲགས་ནས་མཐོང་དེ་ཆུང་དྲགས་ནས་སེམས་ངན་རྣམས་ལ་ཡང་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་རེ་འདོད་བཅའ་དུ་འཇུག་གི་སེམས་པ་དེ་ད་ང་ཚོ་ད་ལྟ་སྐྱབས་འགྲོ་སེམས་པ་ཟེར་ཅིག་ཡོང་དེ་གི་རེད་པ། དེ་ཆུང་དྲགས་ཙང་། དེ་ཡིན་དུས་ད་ང་ཚོ་རྟེན་གྱི་སྟོབས་གཅིག་ལ་ཡང་དཀོན་མཆོག་གསུམ་ལ་བརྟེན་ནས་བསགས་ཞུ་གི་སྡིག་པ་དེ་ཡིན་གཅིག་མིན་གཅིག་གི་དཀོན་མཆོག་གསུམ་ལ་ཡང་ཡིད་ཆེས་བློས་འགེལ་སྐྱེ་ཡག་ཅིག་དང་དཀོན་མཆོག་གསུམ་ལ་ཕར་རེ་འདོད་བཅའ་ཡག་བསམ་བློ་དེ་ཅི་ཙམ་པའི་ཤུགས་ཆེར་ཡར་བཏང་ཡག་དེ་སྤུས་དག་བཏང་བ་དེའི་སྟེང་ནས་བཤགས་དགོས་དུས་ད་ཡིན་གཅིག་མིན་གཅིག་ག་རེ་ཟེར་ད་སྐྱབས་འགྲོ་ཟེར་ཐུབ་པ་ད། ཁ་སང་ང་ཚོ་རྟེན་གྱི་སྟོབས་ནང་དང་པོ་དང་པོ་སྐྱབས་འགྲོ་བཤགས་ཏེ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཞེས་ནས་དང་པོ་དང་པོ་ཚིག་དང་པོ་དེ་བཤད། ད་གཞི་སེམས་ཅན་ལ་དམིགས་ནས་བསགས་ཞུ་གི་སྡིག་པ་དེ་ག་རེ་ཟེར་ལབ་དུས་ད་མདོ་དོན་རྡོག་རྡོག་དེ་སྙིང་རྗེ་རེད། སེམས་བསྐྱེད་རེད། ཡིད་འོང་གི་བྱམས་པ་རེད། གང་ལྟར་ཕ་གིའི་དམིགས་ཏེ་རྒྱུ་གི་བརྩེ་བ་དེ་ཆུང་དྲགས་ཙང་། ཕ་གིའི་མཐོང་ཆུང་དྲགས་ཙང་། ཕ་གིའི་ཤ་ཚ་དེ་དུམ་ཆུང་དྲགས་ཙང་། ཨ་ནི་དེའི་ཆེད་དུ་ཁོ་གསོད་ཀྱི་འདུག་ཡག་སོང་རེད། དེའི་ཆེད་དུ་ཁོ་ལ་ཁ་ལུད་རྒྱག་གི་འདུག་ཡག་སོང་རེད། དེའི་ཆེད་དུ་ཁོ་ལ་ཞབས་ཞུ་བཟོ་གི་འདུག་ཡག་སོང་རེད། གང་ལྟར་མདོ་དོན་རྡོག་རྡོག་དེ་ཁོ་ལ་བརྩེ་བ་མེད་ཙང་ཆགས་སོང་། ཁོ་ལ་སྙིང་རྗེ་མེད་ཙང་ཆགས་སོང་། དེ་སོང་ཁོ་ལ་སྙིང་རྗེ་དགོས་ཀྱི་རེད། ཁོའི་ཆེད་དུ་སེམས་བསྐྱེད་སྐྱེ་དགོས་རེད། དེ་སོང་སེམས་བསྐྱེད་བྱ། ད་དེ་རྗེ་རིན་པོ་ཆེ་སྐྱིད་པོ་ཞེ་པོ་ཅིག་གསུངས་སོང་། རྟེན་གྱི་སྟོབས་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བཤད་ཀྱི་ཡིན་ཟེར། ད་ངས་དེ་རིང་ཨ་ལས་མང་པོ་ལབ་ཀྱི་མེད། ད་ཡང་ང་ཚོ་གྲུབ་མཐའ་གཞན་དག་གི་གོ་བ་ལེན་སྟངས་ཡོད་རེད་དེ། རྟེན་གྱི་སྟོབས་འགྲེལ་བཤད་རྒྱག་སྟངས་ང་ཚོ་དེ་མ་རེད་ཁྱོན་ཞུ་ཡ་མེད་ད། ཁོང་རྣམ་པ་ལས་མི་གཅིག་གཞུང་ལུགས་རྒྱ་མཚོ་ལྟ་བུ་གཅིག་བྱས་རྗེས་མི་ཁུངས་གཏུག་ཡ་ཡོད་རེད། ད་ད་ལྟ་རྗེ་རིན་པོ་ཆེས་གསུང་དགོས་པ་དེ། རྟེན་གྱི་སྟོབས་ཟེར་གི་གཉེན་པོ་སྟོབས་བཞི་ནས་རྟེན་གྱི་སྟོབས་ལ་སྐྱབས་འགྲོ་དང་སེམས་བསྐྱེད་བཤད་ཀྱི་ཡིན་ཟེར་རྒྱུ་འདི་དེ་རེད། ད་ང་ཚོ་བརྩེ་བ་མེད་ཙང་ཨ་ནི་ཁོ་ཕ་གི་ཤ་ཚ་མེད་ཙང་། བརྩེ་བ་མེད་ཙང་། མཐོང་མེད་ཙང་། སྙིང་རྗེ་མེད་ཙང་། ཨ་ནི་ཁོ་གསོད་ཡག་ཁོ་གཏུབ་ཡག་ཁོ་ཟ་ཡག་ཁོ་མུར་ཡག་དཔེར་ན་གཅིག་གཡག་ལ་སྙིང་རྗེ་སྐྱེས་ཏེ་འགྱོ་གི་དེ་ནས་ནི་ཀྱང་སྙིང་རྗེ་ག་ལ་གང་ཚ་གི་ཆེན་པོ་སྐྱེས་ཏེ་གཅིག་གཡག་བསད་ཟ་དེ་ལུགས་སྲོལ་ཁོ་ཁྱོན་ནས་ཡོད་མ་རེད། དེ་བསད་གི་མ་རེད། གསོད་སེམས་ཁོ་རང་སྙིང་རྗེ་དེ་ཁོ་ལྡོག་ཕྱོགས་ཆགས་འགྲོ་གི་རེད། ཁོ་བརྩེ་བ་དེ་ལྡོག་ཕྱོགས་རེད། མི་བརྩེ་བའི་བསམ་བློ་འཚེ་བའི་བསམ་བློ་ཆགས་འགྲོ། ད་ཕ་གིར་གནོད་སྐྱེལ་དེ་འོ་དེ་འདྲ་ཅིག་གི་དང་དེ་དུས་སང་ཡིན་གཅིག་མིན་གཅིག་ང་ཚོས་སྙིང་རྗེ་དང་སེམས་བསྐྱེད་ཟེར་དེ་རྟེན་གྱི་སྟོབས་ལ་བཞག་སྟེ། སྐྱབས་ཤང་རིན་པོ་ཆེས་གསུང་གི་ཡོད་རེད། ག་རེ་ཟེར་ན་འདོད་དོ། མར་རེད་ཟེར་ད་ག་རང་ནས་ཡར་ཁ་ཐུག་ལངས་ཐུབ་ཀྱི་དགོས་རེད། ད་རེད་ཟེར་དེ་ང་ཚོ་ག་པར་བརྟེན་ནས་བྱུང་ཟེར་དུས་གཉིད་ལ་བརྟེན་ནས་བྱུང་སོང་ང་། གཞི་དཀོན་མཆོག་ལ་བརྟེན་ནས་ང་ཚོ་ང་གཅིག་རག་སོང་ང་། གཅིག་ཚ་བོ་གཅིག་ཕོག་སོང་ང་། གཅིག་བརྡབ་སོང་ང་། གཅིག་རེད་སོང་ང་། གཞི་སེམས་ཅན་ལ་བརྟེན་ནས་གཅིག་རེད་སོང་ང་། ད་གཞི་དཀོན་མཆོག་ལ་བརྟེན་ནས་རེད་དགོས་ཡ་དེ་ང་ཚོ་སྐྱབས་འགྲོ་དེ་ཡར་ཤུགས་ཆེ། དེ་སོང་དོན་དང་པོ་དང་པོ་དེ་དོན་རྣམ་དག་ནང་དང་པོ་དང་པོ་དེ་སྐྱབས་འགྲོ་ཞིག་གཞི་སེམས་ཅན་ལ་བརྟེན་ནས་རྙོག་དྲ་ལྷག་བསྡད་རྒྱུ་དེ་སེམས་ཅན་ལ་བརྩེ་བ་མེད་ཙང་སྙིང་རྗེ་མེད་ཙང་བྱམས་པ་མེད་ཙང་དེ་སོང་ན་ང་ཚོ་ག་སོ་དོ་སེམས་བསྐྱེད་དེ་སྙིང་རྗེ་པོ་ཤེས་ཀྱི་རེད། དེ་ཤེས་ད་ཁོང་ཚོ་ཐབས་ཀྱི་ཆ་ང་ཚོ་ཕར་ཕྱིན་གྱི་ཐོག་ནས་བཤད་དེ་ཡོད་ཀྱི་ཐབས་ཀྱི་ཆ་རྒྱུ་འབྲས་མན་ངག་བདུན་ལ་སོགས་པ་ད་ཕ་གིའི་རྩེ་དེ་འཇོག་གི་གཅིག་ཡོད་རེད་པ་དེ་ཤེས་ཀྱི་རེད། ཕ་གིའི་ཤ་ཚ་བརྩེ་གདུང་ལས་བསགས་སོང་ན་ཕ་གིའི་གནོད་པའི་ལས་ཀ་ཁྱོན་ནས་བྱེད་ཀྱི་མ་རེད། ང་ཚོ་ད་ལྟ་སེམས་ཅན་ལ་བརྟེན་ནས་བསགས་ཤོག་གི་སྡིག་པ་དེ་ག་ལ་ཡང་ད་ཕ་གིའི་གནོད་པའི་ལས་ཀ་ཆགས་བསྡད་ཀྱི་རེད་པ། ཕ་གིའི་གནོད་པའི་ལས་ཀ་དེ་ཕ་གིའི་ཁྲོ་དེ་འཇོག་ཕ་གིའི་མཐོང་མེད་འདོད་ཕ་གིའི་བརྩེ་བ་མེད་པ་དེའི་བསམ་བློ་དེ་ལ་བརྟེན་ནས་སླེབས་བསྡད་ཀྱི་རེད་པ། དེ་སོང་ད་ཨ་ནི་རྟེན་གྱི་སྟོབས་ལ་ཡང་དེ་གཉིས་བཞག་དགོས་རྒྱུ་དེ་དེ་ཡིན་གསུངས་པ་ལྟར། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ང་ཚོས་གྱོད་པ་བྱས། སུན་འབྱིན་པ་སོགས་ད་ལྟ་དཔེ་བསགས་སོང་སོང་ཙང་དགོང་དག་ཐུག་གི། མཚམས་མཚམས་ཅིག་ང་ཚོ་འདི་ཤག་ནང་ལ་དཔེ་ཀློག་འདྲ་རྒྱབ་ཐུག་བསྡད་དུས་ད་མཚམས་མཚམས་ཅིག་ཁ་འདོན་འདྲ་མ་སྐྱོན་དུས་ད་སོ་སོ་གཅིག་པོ་ངུ་ཤོར་བ་དེ་འདྲ་ཡོང་། མཚམས་མཚམས་ཡང་ཐུགས་རྗེ་བཀའ་དྲིན་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་ཡོང་གི་འདུག་དེང་སྐབས་འདྲ་པོ་ད་མི་སྡུག་ཅག་ཁྲམ་པ་དེ་ག་རུ་མི་སྲིད་རེད། དཔེར་ན་ང་འདྲ་པོ་ཆ་མཚོན་ན་ད་དགེ་སློང་པའི་དགེ་རྒན་མིང་། ཨ་ནི་མང་ཚོགས་ལ་ཕར་ཁ་ལོ་ཅིག་ཅིག་བཤད་ཁ་ཞིག་ཡོད། སོ་སོ་བལྟས་ད་དངོས་གནས་ཁམས་པའི་ནང་ནས་བཤད་ནས་ད་དུང་ང་དྲང་པོ་ཡིན་ད་དུང་ཞིག་ངས་གལ་སྲིད་ག་ནུ་གོ་ན་ཅིག་ཞུས་མི་དེ་ད་ཅིག་པ་ཆགས་རེད། སུ་ཇོ་སྔོན་དུ་བླ་མ་དགེ་བའི་བཤེས་གཉེན་ཟེར་ནས་ཅིག་ཡོད་རེད། ནང་དོན་བདུན་བཤད་ནས་དངོས་གནས་དཔེ་ཧང་སངས་པ་ལྟ་བུ་ཆགས་ཏེ་ད་དེ་ག་ལ་མཐོང་ཁྱོན་ནས་ཡོད་མ་རེད། དབུ་སྐོར་ཞུས་ག་རེ་བྱས་ན་ལས་མཚམས་མཚམས་ང་ཚོ་དགོན་པ་དེ་ལ་ཞུས་མི་དགོས་དུས་ལས་རྒན་ལ་དབུ་སྐོར་ཞུ་ཡ་ད་ཁ་ཐུག་ག་ཞུ་དགོས་རེད། དེ་སྡིག་པ་ཡོད་ཟེར་ན་ཅི་མེད་པ། ཨ་ནི་འཁྱམ་རོགས་དེ་འདྲ་ཡིན་ན་དེ་ལ་རྒྱར་དེ་ཞུ་ཞིག་ཁྱེར་དགོས་པ་ཡང་ད་ཁོ་གཅིག་བསམ་ན་ཡང་འདི་ཏག་ཏག་དེ་མ་རེད། ཁོ་གཅིག་བྱས་ན་གཅིག་ཏག་ཏག་དེ་མ་རེད། དངོས་གནས་བྱས་ན་ད་གཅིག་སྒྲུབ་པ་ཀུན་ལེགས་ཟེར་ཡ་དེ་ཆགས་སོང་ང་། ཉི་མ་མི་ཁ་ཤས་རེ་བྱས་སྐུ་ཞབས་འདྲ་བྱས་འདི་ཁ་ཤས་ཤིག་དེ་མདུན་དེ་ཡང་འགྲོ་གི་ཡོད་པ་འདྲ། སྒྲུབ་པ་ཀུན་ལེགས་དེ་ཁོ་ཚོའི་མདུན་དེ་ཡང་ཕྱིན་བྱས་སྐུ་གཉིད་ཕོག་བྱས་ཁོ་ཚོའི་མདུན་དེ་ཡང་ཕྱིན་བྱས་རྡོ་ཆེན་པོ་ཐུག་འདུག་བ་དེ་སྒམ་བྱས་ཕྱིན་འདུག་བ། རྡོ་ཆུང་ཆུང་ཐུག་འདུག་ད་དེ་གཡོལ་བྱས་ཕྱིན་འདུག་བ། དེའི་རྒྱབ་ལོགས་སྐུ་ཞབས་དེ་དེ་ཡང་ཁྱད་མཚར་དེ་མི་དེ་འགྲོ་སྟངས་དེ་ཁྱད་མཚར་ཞིག་འདུག་བ། ད་ང་ཚོས་བྱས་ན་ཆུང་ཆུང་ཡིན་ན་སྒམ་ཕྱིན་འགྲིག་གི་རེད་བ། ཆེན་པོ་ཡིན་ན་གཡོལ་ཕྱིན་འགྲིག་གི་རེད་བ། ཡ་སྐད་རྒྱབ་བྱས་ཝེ་ཝེ་ཟེར་ལབ་བྱས་ནི་དེ་སྒྲུབ་པ་ཀུན་ལེགས་ག་རེ་ཡིན་པ་ཟེར་ནས་མར་ཁ་ལོ་ག་ལབ་ཉན་པ་ཨ་ཟེར་ལབ་དུས་ད་ཁྱོད་རང་འགྲོ་སྟངས་དེ་ག་རེ་ཟེར། རྒན་རྒོན་པ་ཡིན་ན་ཆུང་ས་ལ་སྒམ་ཆེ་ས་ལ་གཡོལ་བྱས་འགྲོ་དགོས་པ། ཁྱེད་རང་འགྲོ་སྟངས་དེ་ག་རེ་ཡིན་པ་ཟེར་ལབ་དུས་ད་སྒྲུབ་པ་ཀུན་ལེགས་མར་ཁ་ལོ་བྱས་ཡ་མཚན་བྱུང་ངས། ཡ་མཚན་བྱུང་མཚན་གོ་བྱུང་ཟེར་ལབ་དུས་ད་དེ་ངའི་འགྲོ་སྟངས་མ་རེད་ད། དེ་རིང་གི་ཚོ་ཆོས་བྱེད་མཁན་མང་ཆེ་ཅིག་བྱེད་སྟངས་འོ་དེ་རེད། སྡིག་པ་མཚམས་སྦྱར་ཡ་དང་ཉེན་ཁ་སྦྱར་ཡ་དེ་སྒམ་འགྲོ་གི་རེད། ཉེས་དམིགས་ཁོ་རང་ལྟ་བསྡད་ཀྱི་རེད། ཆུང་ངུ་དེ་ལ་གཡོལ་ཁ་བྱེད་ཀྱི་རེད། འཛེམ་སྡོད་ཁ་བྱེད་ཀྱི་རེད། ཨ་ནི་དེའི་རྒྱབ་ལོགས་སྐུ་ཞབས་དེ་ད་དཔེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་གསུངས་བྱུང་ཟེར། ད་ཁྱེད་རང་དཔེ་བླ་མ་དཔེ་རྩ་ཆེན་པོ་གྲུབ་ཐོབ་ཞེ་པོ་ཅིག་ཡིན་ཟེར། ད་དཔེ་ངའི་སེམས་ལ་ཞེ་པོ་ཅིག་ཕན་ཐོགས་ཡོད་དུས་བཀའ་མོལ་གསུངས་སོང་ཟེར་མན་ངག་ཞེ་པོ་ཅིག་གནང་བ་འདྲ་པོ། ད་ང་ཚོ་མང་ཆེ་བ་འདི་ཆགས་བསྡད་ཀྱི་རེད། ད་འདི་ཅིག་ང་ཚོ་བསམ་བློ་བཏང་དགོས། ད་འདི་བཤད་འདོད་དང་རྣམ་པར་སུན་འབྱིན་པ་དང་ད་འགྱོད་པ་དེ་རེད། ཐུགས་ཁོང་གི་གསུངས་པ་ལྟ་བུའི་འགྱོད་པ་བྱེད་པ་ད། དཔེར་ན་ད་ནི་ང་ཚོ་འདི་ད་ནི་ཤིང་ལོ་རེད་བ། ན་ཚ་དེ་དང་པོ་འདི་བྱས་བསྡད་པ་ག་ཚོད་ལས་དུས་ད་ང་རང་ཚོ་འདི་ཡ་བོད་ལ་ཡ་བསྡད་ཤི་ཡོད་རེད། འབྲས་སྤུངས་བས་ན་ན་ཚ་ཡོད་མ། ང་ཚོ་དེ་དེ་ལོ་དེ་སྤི་ཏི་སོགས་སྐྱིད་པོ་ཞེ་པོ་ལྟོས་ཡ་རག་བྱུང་། ད་ཡིན་ནའི་མི་ཡིན་ན་ཚ་ན་དུ་ནི་དེ་གི་ཅིག་བལྟས་དེ་དང་སྙིང་རྗེ་ཡ་ཟེར་ན་ཚ་དེ་ཕོག་ནས་སོང་ད་མི་རིགས་ནས་རྦད་དེ་བུད་སོང་། སྤུན་ཀྱག་མཉམ་དུ་ལ་འགྲོ་ས་ཡོད་མ་རེད། མི་སྐྱིད་སྡོད་ས་མ་རྦད་དེ་གང་ག་ཡོད་ཕྱིན་ཞེ་ན་ཕྱིན། ཨ་ཡིན་ངའི་མན་ངག་ནང་ལ་ཁོ་རང་ལ་ཅིག་ཡོད། ངས་ཅིག་གོ་ཧོན་མོ་ང་ས་ད་འདི་དངོས་གནས་ཤི་བ་དེ་གཅིག་པུ་ཅིག་ཡང་སོང་སོང་མི་རིགས་ནས་རྦད་བུད་ཚར་རེད། ད་ང་ཚོ་དོ་བ་ཡར་སླེབས་དུས་ཡང་མ་བསྡད་དེ་དུས་ང་ཚོ་ཁ་སང་ནས་ཡང་ཞེད་སྣང་བསྡད་དེ་ཚོ་སླེབས་དུས་རེད་བ། མ་མ་དུས་ད་ཅིག་གོ་ཧོན་མོ་ང་ས་ཅིག་ག་རེ་རེད་ཅེས་ཁ་ཤས་ཤག་ནང་ལ་ཡང་ག་རེ་ཅིག་ཅིག་དོན་གྱི་འདྲ་ཡོད་རེད་བ། ད་དེ་འདྲ་བྱུང་སོང་ངོ་། དེ་འདྲའི་ཅིག་མ་རེད་པས། ཁོ་ཤི་བའི་ནང་ལ་ཚེ་འདི་རེད་མ་གཏོགས་ཅིག་འདིའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་སྡུག་པོ་ཅང་བསྡད་ཀྱི་མ་རེད་པ། ད་ད་ལྟ་ང་ཚོ་བླ་མ་དགེ་བའི་བཤེས་གཉེན་འཁྲུག་འགྲོ་བ་སོགས་དང་ནང་དོན་བདུན་ལ་དམ་ཚིག་ཉམས་ཆག་འགྲོ་དུས་སོགས་དེ་ཚོ་སྤྲད་པ་ཚོ་ཡང་ཉོག་ཚ་པོ་གཏོང་། མི་སྐྱེ་བ་ནས་ཚེ་རབས་ཐམས་ཅད་རྒྱང་ཐག་ག་ནས་བསམ་བཏང་འདོད་དོ། དངོས་གནས་བྱས་ན་སྡུག་ན་དེ་འདྲའི་ཅིག་རེད་མི་འདུག་གས། ད་འདིར་ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ང་ཚོ་འགྱོད་པ་བྱེད་ཡ་དེ་ད། ད་བསགས་སོང་ས་ད་ངས་ཞེ་པོ་ཅིག་ནོར་སོང་ས། ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཡོད་ན་ད་འགྱོད་པ་བྱེད་ཀྱི་རེད། ད་འདི་ངས་རྗེ་བཙུན་མི་ལ་རྣམ་ཐར་མར་ལྟ་སྤྲོད་པའི་སྐུ་མདུན་ལ་ང་ཚོ་རྗེ་བཙུན་མི་ལ་ལ་དཔེ་ཤོག་དེ་ལོ་རྒྱུས་ཤིག་ལེན་པ། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ལ་དང་པོ་དང་པོ་བཅར་ག་ཡིན་དུས་ད་སེམས་ཀྱི་ནང་ལ་འགྱོད་པ་དེ་དང་ཡིད་ཆེས་དེ་དཔེ་ཤོག་འདུག་ག་ངས་མི་དེ་བསྡོམས་པས་35བསད་པ་ཡིན་བྱས་པས། མི་དེ་བསྡོམས་པས་35། ད་ང་འགྲོ་ས་དམྱལ་བ་མ་གཏོགས་ཁྱོན་ནས་མེད། སེམས་ཀྱི་གཏིང་ནས་དཔེ་ཐག་ཆོད་དེ་མགྱོགས་ཀྱི་ཡིད་ཆེས་འདུག་ག་ད་ཡིད་ཆེས་དེའི་ཉམས་ལེན་སྐྱེས་འདུག་ད་ཨ་ནི་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གོ་འཕང་ཐོབ་སོང་། ད་ང་ཚོ་ད་ལྟ་ཅིག་ད་སྡིག་པ་ལྟུང་བ་མང་པོ་ཅིག་སྒུག་སྒུག་ཕྱོགས་གཅིག་ནས་དོན་དུ་ང་ཚོ་ཡག་པོ་བྱེད་ཟེར་ཏེ་ཕྱོགས་གཅིག་ནས་མང་པོ་ཅིག་ཕོག་སྐོར་ཏེ་ད་དེ་ཙམ་ང་ཅིག་ཡིད་ཆེས་སྐྱེ་ཡོད་མ་རེད། ཞེད་སྣང་དངངས་སྐྲག་སྐྱེ་གི་ཡོད་མ་རེད། ད་དེ་ཅིག་ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་དེ་ཅིག་རེད། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་ལྟ་དེ་བྱས་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡི་གེ་སྐྱོར་ཡ་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་མང་པོ་ད་ཡི་གེ་སྐྱོར་ཡ། སྔགས་གཟུངས་སྔགས་བསག་ཡ། མཚན་སྔགས་དེ་འདྲ་བསག་ཡ། དཔེར་ན་ང་ཚོ་ལྟུང་བཤགས་ཟེར་ནས་ནི་དེ་བཞིན་གཤེགས་པའི་མཚན་སྐྱོར་ཡ་དེ་རེད་པ། ད་ད་ལྟ་དེ་བྱས་ན་ཡི་གེ་སྐྱོར་བ་དེ་སྔགས་སྐྱོར་ཡ་དེ་རེད། ཨ་ནི་ལྟུང་བ་ཅིག་སྐུ་བཞེངས་ཡག་སོང་ཚེ། མཚན་སྔགས་སྡིག་བཤགས་རང་ལ་དམིགས་བྱས་སྐུ་བཞེངས། ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། སྤྱིར་བཏང་སྟོབས་བཞི་ཚང་ཚང་སོང་ན་དགེ་བ་ག་འདྲ་ཅིག་དང་ག་འདྲ་ཅིག་བྱས་ན་དེ་ཐམས་ཅད་ལ་གང་ག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་ཡོད་གསུངས་པ་རེད། དེ་གསུང་གི་རེད། སྔ་མ་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚོས་དེ་འདྲ་གསུངས་བསྡད་ཀྱི་འདུག་རྟེན་གང་ཟག་རང་ཉིད་ལ་ཡང་གཉེན་པོ་སྟོབས་བཞི་དེ་ཚང་དུས་ད་དགེ་བ་ག་འདྲ་ཅིག་དང་ག་འདྲ་ཞིག་བསགས་ཞུས་ནས་ལ་ཨ་ནི་དེ་ཐམས་ཅད་ལ་གང་ད་དེ་ཡིན་ན་དགེ་བ་ཡིན་ན་ཕལ་ཆེར་གཉེན་པོ་ཀུན་ཏུ་སྤྱོད་པ་ཡིན་པས་ཁྱབ་སྟེ་ད་ཤེར་ཕྱིན་ལ་མ་ཐེབས་པས། ད་རང་ལ་ཡང་དེ་འདྲ་ཚང་དེ་མིན་ན་དགེ་བ་ག་ཚོད་ཅིག་གཉེན་པོ་ཀུན་ཏུ་སྤྱོད་པ་ལ་ཁྱོན་འགྲོ་ར་ཞིག་ཡོད་རེད། རྩ་ནས་འགྲོ་ར་ཞིག་ཡོད་མ་རེད་ད། ད་འདི་ཕ་གིའི་སྡིག་པའི་ད་སྒྲིབ་པ་དང་དམ་ཚིག་ཉམས་ཆག་དེ་གའི་གཉེན་པོ་དངོས་སུ་བསྟན་པ་དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ལབ་ཡོང་དུས་ད། ཕྱིས་འབྱུང་བྱེད་ཀྱི་མེད་ཟེར་ད་ཕྱིས་འབྱུང་སྲོག་ལ་བབ་ཀྱང་བྱེད་ཀྱི་མེད་ཟེར་དེ་རེད། ཨ་ནི་ཞུ་གི་འདུག་གང་ཐུབ་ཅི་ཐུབ་གང་གཟབ་གཟབ་བྱེད་ཀྱི་ཡིན་ཟེར་འོ་དེ་རེད། མི་ག་ལ་རེད། དེ་གཉིས་ཀྱི་ནང་ནས་དུ་ཡོད་དུས་ད་ཕྱིས་འབྱུང་སྲོག་ལ་བབ་ཀྱང་བྱེད་ཀྱི་མེད་ཟེར་ཏོག་ཙམ་བརྟན་པོ་འདུག་ཁྱོན་ནས་ཁོ་རང་བྱེད་ཀྱི་མེད་ཟེར། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཟེར། གང་ཐུབ་ཐུབ་ཟེར་ལབ་དུས་ད། ད་མ་ཐུབ་ན་ཡང་ཅིག་ཁག་ཡོད་མ་རེད་མདོག་མདོག་སོ་ཡང་ཅིག་བཤད་དགོས་འདུག་དེ་ཉེས་པ་སླར་ལྡོག་པའི་སྟོབས་ཡིན་རྒྱུ་རེད་ད། ཡིན་རྒྱུ་རེད་ད་ཁས་ལེན་བྱེད་ཤག་དེ་རེད། ཕྱིས་འབྱུང་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱེད་ཤག་ཁྱོན་ནས་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱེད་ཤག་ད་འདི་གའི་གང་ག་མ་ཚར་ཚུལ་དུ་ཡི་གེ་དེ་འདི་གའི་ང་མ་སྐྱོར་ཚར་དུས་ད་ཉེས་པ་ལས་སླར་ལྡོག་པའི་སྟོབས་དང་རྣམ་པར་སུན་འབྱིན་པའི་སྟོབས་དང་འདི་གའི་དོན་གོ་ད། ད་ཡི་གེ་དེ་ང་ཚོ་ད་ལྟ་འདི་བཤད་རེད་བ། ཨོཾ་བཛྲ་ས་ཏྭ་ས་མ་ཡ་ཟེར་ནས་ང་ཚོ་དེ་ལབ་རེད་བ། བཛྲ་ཟེར་དུས་རྡོ་རྗེ་རེད། བཛྲ་ཟེར་དུས་རྡོ་རྗེ་བྱས། ས་ཏྭ་ཟེར་ནས་སེམས་དཔའ་རེད། བཛྲ་ས་ཏྭ་ཟེར་ན་དེ་རྡོ་རྗེ་སེམས་དཔའ། བོ་དྷི་ས་ཏྭ་ཟེར་ནས་བྱང་ཆུབ་སེམས་དཔའ་ཟེར་གྱི་རེད། བོ་དྷི་ཟེར་དུས་བྱང་ཆུབ་བྱས། ས་ཏྭ་ཟེར་ནས་སེམས་དཔའ་བྱང་ཆུབ་སེམས་དཔའ། བཛྲ་ས་ཏྭ་ཟེར་དུས་རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་སེམས་དཔའ་ཞེས་ལབ་རྒྱུ་བྱས། ད་ཨོཾ་ཟེར་ཡ་དེ་ཁ་སང་ང་ཚོ་རྟགས་ལ་ཡང་མང་པོ་ཞུས་ཚར་ཡིན་པ། ཨོཾ་ཟེར་ཡ་དེ་ཨ་གཅིག་བྱས་ན་རོ་གཅིག་བྱས་དེའི་སྒང་དེ་ཐིག་ལེ་བྱས་ནས། དེ་བྱས་འདི་དག་ཡི་གེ་གསུམ་འདུས་འདུས་དག་ལུས་ངག་ཡིད་གསུམ། སྐུ་གསུང་ཐུགས་གསུམ་དེ་ཚོ་ལའང་འདུས་འདུས་རེད། དེ་བདག་མེད་ཀྱི་དོན་དག་གོ་དགོས་ཀྱི་ཡོད་ད། ཨོཾ་ཟེར་ལབ་དུས་ད་བདག་མེད་ཀྱི་དོན་དག་ང་ཚོ་ནང་པ་བྱས་ན། ཕུང་པོ་ལས་དོན་གཞན་པའི་བདག་མེད་པ་ད། མདོ་སྡེ་པ་ལྟ་བུ་ཞིག་ལ་སྦྱར་ན་དེ་འདྲ་ལབ་ཀྱི་བྱེད་ཀྱི་འདུག་པ། ད་འདི་དཔལ་ལྡན་ཐལ་འགྱུར་བ་ནང་བཞིན་ནས་འགྲོ་དགོས་ཙང་ཨ་ནི་ད་ཕུང་པོ་ལ་བཏགས་ཙམ་ང་རང་མཚན་ཉིད་པ་གྲུབ་པའི་ང་། རང་ངོས་ནས་མ་གྲུབ་པའི་ང་ད་ཨོཾ་གྱིས་བདག་མེད་ཀྱི་དོན་དག་སྟོང་ཉིད་དོན་དག་ཐོན་དགོས། ཕྱི་རོལ་པ་ཡིན་ན་ནི་ཨོཾ་གྱིས་བདག་ཡོད་པའི་དོན་དག་ཕར་ཐོན་འགྲོ་གི་ཨོཾ་རིང་པོ་སྐྱོར་འདོད་དོ་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་ལྟ་བུ་ཅིག་ཨ་ནི་ནང་གི་བྱེད་པའི་སྐྱེས་བུ་རྟག་པ་བརྟན་པ། དོན་དག་ག་བ་ཡིན་མིན་བཙལ་དགོས་རེད་ཅེས་འདི་གསུངས་གི་འདུག་ད་བཛྲ་ས་ཏྭ་ཟེར་འདི་རྡོ་རྗེ་སེམས་དཔའ་ཞེས་འདི་རྡོ་རྗེ་སེམས་དཔའ་ཞེས། ཨོཾ་རྡོ་རྗེ་སེམས་དཔའ་ཞེས། ས་མ་ཡ་ཟེར་འདི་དམ་ཚིག་རེད། ས་མ་ཡ་ཟེར་དམ་ཚིག་རེད། ད་མ་ནུ་པཱ་ལ་ཡ་ཟེར་འདི་རྗེས་སུ་སྐྱོངས་ཤིག་ཟེར་སོ་ཞེས། ད་མ་ནུ་ཟེར་འདི་རྗེས་སུ་ཞེས། པཱ་ལ་ཡ་ཟེར་འདི་སྐྱོངས་ཤིག་ཟེར་སོ་ཞེས། རྗེས་སུ་སྐྱོངས་ཤིག་རྡོ་རྗེ་སེམས་དཔའ་དམ་ཚིག་རྗེས་སུ་སྐྱོངས་ཤིག་ད་ང་ཚོས་ཡང་ཧམ་པ་ཚ་པོ་གཅིག་གི་སྟེང་ནས་སྤྱི་བོ་ལ་ཡི་གེ་རིགས་བདག་གི་ཚུལ་དུ་གསལ་བཏབ་བཞིན་ཡོད་ཀྱི། བླ་མ་རྡོ་རྗེ་འཆང་གི་ཐུགས་ཀ་ལ་ཡོད་དོན་ཡོད་ཀྱི་ད་རྡོ་རྗེ་སེམས་དཔའ། ད་དེ་ལ་ཡང་རྡོ་རྗེ་སེམས་དཔའ་དམ་ཚིག་ཤིན་ཏུ་རྗེས་སུ་སྐྱོངས་ཤིག་ཟེར་ནས་ཡར་ལ་ལབ་པ་ཞིག་ཡོད་རེད་པས། དངོས་གནས་བཤད་ན་རྡོ་རྗེ་སེམས་དཔའ་དང་ཁྱོད་རང་གི་པ་ཚ་ལ་དམ་ཚིག་ཤེས་དོན་ཉིད་དེ་ང་རང་རེད་མ་ཟེར་གི། རྡོ་རྗེ་སེམས་དཔའི་ཁྱོད་ནི་ཤེས་ཀྱི་ཡོད་མ་རེད་པ། ད་ཡིན་ནའི་པ་བོར་ཤོར་བྱས་པས་དམ་ཚིག་ཤིན་ཏུ་སྐྱོང་རོགས་གནང་། ད་དེ་གཅིག་རེད། ཨ་ནི་དམ་ཚིག་ཤིན་ཏུ་སྐྱོངས་ཤིག་ཟེར་ཏེ། ཨོཾ་བཛྲ་ས་ཏྭ་ས་མ་ཡ་ཟེར་ཏེ། མ་ནུ་པཱ་ལ་ཡ་ཞེས་འདི་བུ་དང་མཉམ་དུ་ཞིག་འགྲོ་དགོས་ཀྱི་ཡོད་རེད་པ། རྡོ་རྗེ་སེམས་དཔའ་དམ་ཚིག་ཤིན་ཏུ་སྐྱོངས་ཤིག་ད་ང་ཚོ་དམ་ཚིག་ག་རེ་ཡིན་དགོས་རེད་ཟེར་ལབ་དུས་ད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ། རྩ་ལྟུང་18་ཡོད་རེད། ཉེས་བྱས་46་ཡོད་རེད། སྦོམ་པོ་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སོ་ཐར་གྱི་དེ་གའི་བྱེད་སྟངས་ང་ཚོ་དགེ་སློང་རྡོ་རྗེ་འཛིན་པ་སོང་ཙང་སོ་ཐར་གྱི་དེ་གའི་བྱེད་སྟངས་བྱས། བྱང་ཆུབ་སེམས་དཔའི་དེ་གའི་བྱེད་སྟངས་བྱས། སྔགས་ཀྱི་དེ་གའི་བྱེད་སྟངས་བྱས་འདུག་ད་མང་པོ་ཞེ་པོ་ཆགས་སོང་། སོ་ཐར་གྱི་རྩ་ལྟུང་ལྟ་བུ་ཅིག་ཆགས་ན་བཞི་བྱས། བྱང་སེམས་ཀྱི་རྩ་ལྟུང་ལྟ་བུ་ཅིག་ཆགས་སོང་ན་18་བྱས། སྔགས་ཀྱི་རྩ་ལྟུང་ལྟ་བུ་ཅིག་ཆགས་སོང་ན་14་བྱས། ད་རྩ་ལྟུང་9་ལ་18་གཅིག་14་གཅིག་བཞི་གཅིག་བྱས་སླེབས་སོང་། ད་དམ་ཚིག་ངས་རྡོ་རྗེ་སེམས་དཔའི་སྐུ་མདུན་ལ་བཅར་བྱས་དབང་ཞུས་པ་རེད། ཨ་ནི་དབང་ཞུས་ཚར་ན་ང་དམ་ཚིག་བྱེད་དགོས་རེད། ཁས་ལེན་དམ་བཞག་བྱས་བྱས་སྲུང་དགོས་རེད། ཁ་ཏོན་ཚིག་ལ་གནས་དགོས་རེད། དེ་ལ་དམ་ཚིག་ཟེར། ད་དེ་རྗེས་སུ་སྐྱོངས་ཤིག་དམ་ཚིག་ཤིན་ཏུ་རྗེས་སུ་སྐྱོངས། ད་ང་རེ་ཧུར་ཐག་པ་ད་བྱེད་ཡིན། ཁྱེད་རང་གིས་བསྐྱང་རོགས་གནང་། དེ་འདྲ་ཅིག་མ་གཏོགས་ཞུ་ཡ་ཅང་ཡོད་མ་རེད། ངས་དེ་རྗེས་སུ་རེད། ད་སྐྱག་རྫུན་ནི་དངོས་གནས་དཔེ་ད་ཡུར་སྟོང་གསུམ་གྱི་ཁྲམ་པ་ཆགས་འདུག་ད་བཤགས་སྡོམ་བྱེད་རྒྱུ་མ་གཏོགས་ཐབས་ཤེས་ཁྱོན་ནས་ཡོད་མ་རེད། ང་སང་ཉིན་ནས་ཁྲམ་པ་བྱེད་ཀྱི་མིན། ང་རང་སྐྱག་གི་སྲིད་དེ་དུ་ཟེར་ཡོང་ཡོད་མ་རེད། ད་སོ་སོ་ཁ་ཐོག་ལ་བལྟས་པ་ཡིན་ན་ཞུ་དག་རེ་བཏང་པ་ཡིན་ན་ད་ཆོ་ཁྱོན་ནས་ཡོད་མ་རེད་དེ། ད་བཤགས་སྡོམ་ཞིག་གིས་གཅིག་གིས་འགྲོ་རྒྱུ་མ་གཏོགས་ཐབས་ཤེས་ཁྱོན་ནས་ཡོད་མ་རེད། བཤགས་སྡོམ་མ་བྱས་ན་ནི་འདི་ལས་སྡུག་གི་རེད། ཨོཾ་རྡོ་རྗེ་སེམས་དཔའ་དམ་ཚིག་ཤིན་ཏུ་རྗེས་སུ་སྐྱོངས་ཤིག་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཞེས། རྡོ་རྗེ་སེམས་དཔའ་དམ་ཚིག་ཤིན་ཏུ་རྗེས་སུ་སྐྱོངས་ཤིག་ད་དམ་ཚིག་ང་ཚོ་མང་པོ་ཞེ་པོ་ཅིག་པ་འདི་གཉེན་པོ་ཀུན་ཏུ་སྤྱོད་པ་དེར་ད་ཡི་གེ་མ་སྐྱོར་དྲུག་རེ་བ་སྔགས་བཟླ་གི་ཡོད་རེད་པ། གཉེན་པོ་ཀུན་ཏུ་སྤྱོད་པ་དེ་བཤད། ད་བཛྲ་ས་ཏྭ་ཟེར་འདི་དང་ཡང་རྡོ་རྗེ་སེམས་དཔའ་བཤད། བཛྲ་ས་ཏྭ་ཟེར་རྡོ་རྗེ་སེམས་དཔའ་བཤད། ཏེ་ནོ་པཎྜི་ཏ་པཎྜི་ཏ། བཛྲ་ས་ཏྭ་ཏེ་ནོ་པཎྜི་ཏ་ཟེར་འདི་དང་རྡོ་རྗེ་སེམས་དཔའ་ཉེ་བར་གནས་པར་མཛོད་ཅིག་རྡོ་རྗེ་སེམས་དཔའ་བཤད། བཛྲ་ས་ཏྭ་བཤད། ཏེ་ནོ་ཟེར་དུས་ཉེ་བ། བདག་གི་སྙིང་ལ་ཉེ་བ་བཤད། པཎྜི་ཏ་པཎྜི་ཏ། པཎྜི་ཏ་ཟེར་འདི་དང་གནས་པར་མཛོད་ཅིག་རྡོ་རྗེ་སེམས་དཔའ་དུས་རྟག་ཏུ་ངའི་སྙིང་ལ་གནས་རོགས། ད་ངའི་སྙིང་ལ་གནས་རོགས་གནང་ཟེར་དུས་ངའི་དཔེ་སྙིང་གི་ནང་ནས་ད་རྡོ་རྗེ་སེམས་དཔའ་ཁྱོན་ནས་མ་བྲལ་བ་ཅིག་ག་དུས་ཡིན་ནའི་རྡོ་རྗེ་སེམས་དཔའ་སྙིང་ཁུང་རུས་པ་རང་གི་སྟེང་ལ་ཡ་སྒོམ་ཐུབ་པ་ཅིག་ད་འདི་བྱེད་ཀྱི་ཡིན་ཞེས་ནས། བཛྲ་ས་ཏྭ་ཏེ་ནོ་པཎྜི་ཏ་བྱས། པ་ཏི་ཏྲ་ཡིན་པ་འདྲ། པ་ཏི་ཏྲ་ད། བ་ཛ་ས་ཏྭ་ཟེར་ན་རྡོ་རྗེ་སེམས་དཔའ་བྱས། བསྟེན་ནོ་ཟེར་ན་ཉེ་བར་བསྟེན་སོ་ཅིག་བྱས། ད་པ་ཏི་ཟེར་ན་བདག་གི་སྙིང་ལ་ཉེ་བར་གནས་པར་མཛོད་ཅིག་རྡོ་རྗེ་སེམས་དཔའ་ཉེ་བར་གནས་པར་མཛོད་ཅིག་བདག་གི་སྙིང་ལ། པ་ཏི་ཏྲ་བྱས། ད་མགྲིན་བྲོ་མེས་པའོ་ཟེར། ད་འདི་མགྲིན་བྲོ་ཟེར་ཀློག་སྟངས་གཅིག་དང་མགྲིན་བྲོ་ཟེར་ཀློག་སྟངས་གཅིག་བྱས་ན་གཉིས་རེད། ཁ་ཅིག་གིས་མགྲིན་བྲོ་ཟེར་ཀློག་གི་རེད། ཁ་ཅིག་གིས་མགྲིན་བྲོ་ཟེར་རེད། ད་ང་ཚོ་མར་ཁྲིད་རྒྱུན་ལུང་རྒྱུན་ཟེར་གི་རེད་པས། དེ་བྱས་ན་མགྲིན་བྲོ་ཡིན་ད། མགྲིན་བྲོ་གསུང་གི་རེད་རྒྱལ་རིན་པོ་ཆེ་གིས། ཁ་ཤས་ཅིག་གིས་མགྲིན་བྲོ་གསུང་གི་འདུག་ད་མགྲིན་བྲོ་ཡིན་གྱི་རེད་ད། ང་ཚོ་མ་རེད་ཤག་ཁྱོན་ནས་མེད། འོ་དེ་མགྲིན་བྲོ་ཡིན་གྱི་རེད། མགྲིན་བྲོ་མེས་པའོ་ཟེར། མགྲིན་བྲོ་མེས་པ་མགྲིན་བྲོ་མེས་པའོ་ཟེར་དེ་ད། ད་མགྲིན་བྲོ་ཟེར་ཡ་དེ་མགྲིན་བྲོ་ད་ང་ཚོ་ད་ལྟ་ཀློག་སྟངས་བྱས་ན་མགྲིན་བྲོ་ཟེར། མགྲིན་བྲོ་ཟེར་དུས་བརྟན་པ་རེད། བརྟན་པར་མཛོད་ཅིག་ད་བདག་གི་སྙིང་ནས་བརྟན་པར་མཛོད་ཅིག་མགྲིན་བྲོ་ཟེར་མེ་ཟེར་དུས་བདག་རེད། ཟེར་དུས་སྐད་ནས་བྱས་ན་མེ་ཟེར་དུས་བདག་རེད། པའོ་ཟེར་དུས་གནས་པར་མཛོད་ཅིག་ད། རང་བཞིན་དུ་གནས་པར་མཛོད་ཅིག་བདག་གི་སྙིང་ལ་བརྟན་པར་གནས་པར་མཛོད་ཅིག་བདག་ལ་བརྟན་པར་གནས་པར་མཛོད་ཅིག་བརྟན་པར་གནས་པར་མཛོད་ཟེར་ལབ་ཡ་དེ་རྡོ་རྗེ་སེམས་དཔའི་ངོས་ནས་ད་ཁོ་བརྟན་པར་གནས་པར་མཛོད་དགོས་རེད་པ། ད་ང་རང་ཚོའི་ངོས་ནས་ཕར་དད་པ་རེད། དགའ་སྣང་རེད། ཆུ་ཚོད་24་རྟག་པར་རེ་བཞིན་ག་དུས་ཡིན་ནའི་ལས་ད་རྡོ་རྗེ་སེམས་དཔའ་སྒོམ་སྡོད་ཡ་དེ་འདྲའི་གི་འདུ་ཤེས་ཤིག་མ་བརླག་པ་ཞིག་དགོས། ད་བརྟན་པར་གནས་པར་མཛོད་ཅིག་ད་བརྟན་པོ་གཅིག་གི་ཐོག་ནས་ང་གནས་རོགས་གནང་ཟེར། བརྟན་པར་གནས་པར་མཛོད་ཅིག་ད་ཐུགས་རྒྱུད་བསྐུལ་གྱི་ཡོད་ད། མགྲིན་བྲོ་མེས་པའོ་ཟེར། མགྲིན་བྲོ་ཟེར་དུས་བརྟན་པོ་བྱས། མེ་ཟེར་དུས་བདག་བྱས། པའོ་ཟེར་དུས་གནས་པར་མཛོད་ཅིག་བདག་ལ་བརྟན་པར་གནས་པར་མཛོད་ཅིག་བོད་སྐད་ད་ཁ་ཐུག་རུ་བྱས་ན་འོ་ད་དེ་རེད། བདག་ལ་བརྟན་པར་གནས་པར་མཛོད་ཅིག་ད་འདི་སུ་ཏུ་ཁྱོ་ཡོ་ཟེར་ཞིག་དང་སུ་བུ་ཁྱོ་ཡོ་ཟེར་ཅིག་བྱས་བྱས་གཉིས་ཡིན་པ། སུ་ཏུ་ཁྱོ་ཡོ་མེ་པའོ་ཟེར། སུ་ཏུ་ཁ་ཡོ་མེས་པའོ་ཟེར། ད་ག་ཀློག་ནའི་འགྲིག་ཤ་ལོ་ཀ་ཟེར། འདི་ནང་ལ་ཡ་ད་རྒྱབ། འདི་ག་ལ་ཡ། ན་རོ་རྒྱབ་ཞུས་ཙང་ཁ་ཡ་ད་ཁྱ་ཟེར་སོ་བྱས་བྱས། ཡང་ཤ་ལོ་ཀ་རང་ལ། སུ་ཏུ་ཁ་ཡོ་ཟེར་བྱས་ཐུགས་སུ་ལ་མི་འགྲིག་ཁྱད་མི་འདུག་ད་སུ་ཏུ་ཟེར་ལབ་དུས་དགྱེས་པ་རེད། ཐུགས་མཉེས་པོ། དགྱེས་པ་བྱས། ཁ་ཡོ་ཟེར་ལབ་དུས་དེ་རང་བཞིན་གནས་པར་མཛོད་ཅིག་རང་བཞིན་གནས་པར་མཛོད་ཅིག་ཟེར་རེད། རང་བཞིན། ཨ་ནི་མེ་ཟེར་ལབ་དུས་བདག་བྱས། པའོ་ཟེར་ལབ་དུས་གནས་པར་མཛོད་ཅིག་བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་ད་ཐུགས་མཉེས་པའི་སྒོ་ནས་ང་ད་ངའི་སྤྱི་གཙུག་ཏུ་གནས་རོགས་གནང་། དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་བདག་ལ་དགྱེས་པའི་རང་བཞིན། ཐུགས་མཉེས་པོ་གཅིག་གི་ཐོག་ནས་མར་གནས་རོགས་གནང་། ད་ཐུགས་མཉེས་པོ་གཅིག་གི་ཐོག་ནས་གནས་ཟེར་ལབ་དུས་ང་ཚོས་ཡང་རྡོ་རྗེ་སེམས་དཔའི་དམ་ཚིག་དེ་མ་ཉམས་པ་བྱེད་དགོས་པ་དེ་རེད་འདུག་རྡོ་རྗེ་སེམས་དཔའ་ད་མི་སངས་རྒྱས་རེད། ཐུགས་མ་མཉེས་རྒྱུ་ཅི་ཡོད། ཁོང་ཁྲོ་དང་བཅས་པ་གང་ག་སྤངས་ཚར་མཁན་གང་ཟག་ཆགས་བསྡད་ཀྱི་རེད་པ། ད་ང་ཚོ་ད་ལྟ་འདིའི་དགོང་དག་ཐོག་ཏུ་ཞུ་དགོས་པ་དེ་རྡོ་རྗེ་སེམས་དཔའ་ང་ཚོ་ལ་ཚུར་ཁོང་ཁྲོ་ཟ་བྱས་ཕར་དགོང་དག་ཐོག་ཏུ་ཞུ་གི་ཡོད་མ་རེད་པ། ང་ཚོའི་ནོར་བཞག་ཟེར་དེ་ཚོའི་ནོར་བཞག་ཁྱེད་རང་ང་ཚོ་ལ་ཡང་སྙིང་རྗེ་ཆེན་པོ་ཡོད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་བསྡད་ཡོད་རེད། ཡིན་དུས་དགོངས་པ་ཡོད་དུས་ངའི་དོན་དག་ལ་དགོངས་པ་བཞེས་བསྡད་ཀྱི་ཡོད་དེ། ད་ངས་ཕར་ནོར་བཞག་འོ་དེ་འདྲ། སུ་ཏུ་ཁྱོ་ཡོ་མེས་པའོ། སུ་ཏུ་ཁ་ཡོ་མེས་པའོ། ད་ག་ལ་མི་འགྲིག་སུ་ཏུ་ཁྱོ་ཡོ་མེས་པའོ་ཟེར་དུས་ད་བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་ཟེར་བ་དེ་འདྲ། མེ་ཟེར་དེ་བདག་བྱས། པའོ་ཟེར་དུས་གནས་པར་མཛོད་ཅིག་བྱས། ད་སུ་ཏུ་ཟེར་དུས་ད་དགྱེས་པ་ཟེར། སུ་བུ་ཁྱོ་ཡོ་མེས་པ་ཟེར་དུས་སུ་བུ་ཁ་ཡོ་མེས་པ། སུ་བུ་ཁྱོ་ཡོ་མེས་པ་དེ་གཉིས་གཉིས་ལ་སོང་། སུ་བུ་ཁྱོ་ཡོ་མེས་པའོ། བདག་ལ་ཤིན་ཏུ་དགྱེས་པའི་རང་བཞིན་དུ་མཛོད་ཅིག་ཟེར་ན། བདག་ལ་དགྱེས་པའི་རང་བཞིན། ད་གིན་གྱི་དགྱེས་ཡིན་པ། ཐུགས་མཉེས་པོ་ཆེན་པོའི་རང་བཞིན་དེ་ཡིན་པ། ད་རེས་དགྱེས་པ། དགྱེས་པ་ཟེར་དེ་རེད། སུ་བོ། ད་གིན་གྱི་སུ་ཏོ་རེད་པ། སུ་ཏོ་ཟེར་ན་དགྱེས་པ་བྱས། སུ་བོ་ཟེར་ན་རྒྱས་པ་བྱས། ར་ག་ར་ག་རྒྱ་ས་རྒྱས། རྒྱས་པ། བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་ངའི་སྤྱི་བོ་ལ་ཡང་། ཉིན་མཚན་ཁོམ་པ་ཡོད་དུས་དེ་ནས་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་པ་དེ་སྲིད་བར་དུ་ངའི་སྤྱི་བོ་ལ་གནས། གནས་པ་ཙམ་དུ་མ་ཟད་པར་ངའི་རྒྱུད་ལ་ཡང་། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཚོ་གང་ཡང་རྒྱས་ཡག་ད་དེ་འདྲ་གི་རང་བཞིན་དུ་གནས་པར་མཛོད་ཅིག་བདག་ལ་དགྱེས་པའི་རང་བཞིན་དུ་གནས་པར་མཛོད་ཅིག་ཅེས། ནི་སུ་བོ་ཁྱོ་ཡོ་མེས་པའོ་ཟེར། མེ་ཟེར་དུས་བདག་བྱས། པའོ་ཟེར་དུས་མཛོད་ཅིག་ཡང་གནས་པ། འོ་ད་དེ་ཟེར་ཅིག་ད་སུ་བོ་ཟེར་དུས་རྒྱས་པ་བྱས། སུ་ཏོ་ཟེར་དུས་དགྱེས་པ་བྱས། ཐུགས་མཉེས་པོ། ད་ཨ་ནུ་རཀྟོ་མེས་པའོ་ཟེར། ཨ་ནུ་རཀྟོ་ཟེར། མེ་ཟེར་དེ་བདག་བྱས། པའོ་ཟེར་དེ་ཡང་དེ་ཉིད་ནས་བྱས་ནས་གནས་པར་མཛོད་ཅིག་ཟེར་སོ་ཞེས། ཨ་ནུ་རཀྟོ་མེས་པའོ། འོ་ད་དེ་རེད། ད་བདག་ལ་རྗེས་སུ་ཆགས་པ་ཟེར་སོ་ཞེས། རྗེས་སུ་ཆགས་པ། ཨ་ནུ་རཀྟོ་ཟེར་ལབ་དུས་ཨ་ནུ་ཟེར་ན་རྗེས་སུ་བྱས། རཀྟོ་ཟེར་ན་ཆགས་པ། མེ་ཟེར་དུས་བདག་བྱས། པའོ་ཟེར་དུས་གནས་པ། བདག་ལ་ཆགས་པ་རང་བཞིན་དུ་གནས་པར་མཛོད་ཅིག་ད་ང་ཚོའི་ཆགས་པའམ་ང་ག་དུས་ཡིན་ནའི་ལས་འབྲས་བུ་ལུ་གུ་ཚུད། ད་རྡོ་རྗེ་སེམས་དཔའ་ང་ཚོ་ལ་ཆགས་ན་ཆགས་ས་གང་ཡོད་མ་རེད་པ། རྡོ་རྗེ་སེམས་དཔའ་ཆགས་པ་སྤངས་ཚར་མྱོང་གང་ཟག་རེད་པ། ད་སྐབས་རེ་སྐབས་རེ་ཡང་ཆགས་པ་དང་སྙིང་རྗེ་གཉིས་དོན་དག་གཅིག་ལ་སྦྱར་ཡོང་གི་རེད་པ། ཡི་གེ་འགྲེལ་པ་དེ་ཚོ་གི་དབུ་དེ། འགྲོ་ལ་ཆགས་པ་ཀུན་བྱང་མཛད། སྙིང་རྗེ་ཆེན་པོ་ལ་ཆགས་པའི་མིང་བཏགས་བྱས། ད་ག་དུས་ཡིན་ནའི་ལས་ང་དང་ཁ་མ་བྲལ་བ་ཞིག་གི་ཐོག་ནས་བཞུགས་དགོས་ན། བདག་ལ་ཆགས་པ་རང་བཞིན་དུ་མཛོད་ཅིག་ཨ་ནུ་རཀྟོ་མེས་པའོ། འོ་དེ་ཨ་ནུ་རཀྟོ་མེས་པའོ། ཨ་ནུ་ཟེར་ན་རྗེས་སུ་བྱས། རཀྟོ་ཟེར་ན་ཆགས་པ་བྱས། མེ་ཟེར་དུས་བདག་བྱས། པའོ་ཟེར་མཛོད་ཅིག་གམ་གནས་པར་མཛོད་ཅིག་བདག་ལ་ཆགས་པའི་རང་བཞིན་དུ་གནས་པར་མཛོད་ཅིག་ག་དུས་ནས་ཁ་མ་བྲལ་བ་བྱས་བྱས། ད་ཕར་སྙིང་ཁོང་རུས་པ་རང་གི་སྟེང་ནས་ཡིད་སྤྱི་གཙུག་ལ་ཡོད་དུ་ཉུག་པའི་རྡོ་རྗེ་སེམས་དཔའ་དེ་ལ་ཤ་ཅི་ཅིག་ག་ན་ཡོད་པའི་སུ་མཚོན་སྐོར་ད། ནམ་དུ་ཡང་འདི་དག་ཁ་བྲལ་གྱི་མེད། འོ་ད་དེ་སུ་ཞིག་རེད། རྡོ་རྗེ་སེམས་དཔས་ང་ཚོར་མར་བཀའ་གནང་ཅང་གནང་མ་རེད་པ་ད། འོ་འདི་ཨ་ནུ་རཀྟོ་མེ་འབར་བ་བྱས། ད་གསང་བ་སིདྡྷི་དངོས་གྲུབ་རེད། གསང་བ་སིདྡྷི། སརྦ་ཟེར་ན་ཐམས་ཅད་བྱས། སིདྡྷི་ཟེར་ན་དངོས་གྲུབ་བྱས། མེ་ཟེར་ན་བདག་བྱས། འབར་ཡ་ཙ་བྱས་ནས་འོ་ད་དེ་རེད། བདག་ལ་དངོས་གྲུབ་ཐམས་ཅད་ནམ་ཡང་ནང་བཞིན་དུ་སྩོལ་ཅིག། དངོས་གྲུབ་ཐམས་ཅད་བདག་ལ་སྩོལ། བདག་ལ་དངོས་གྲུབ་ཐམས་ཅད་སྩོལ། དངོས་གྲུབ་ཐམས་ཅད་བདག་ལ་སྩོལ། ད་འདི་གཉིས་འདི་ཁྱད་པར་ཞིག་འདུག། སརྦ་ཟེར་ན་ཐམས་ཅད་བྱས། སཾ་སྐྲྀཏ་སྐད་ཁོ་རང་ནས་བྱས་ན་སིདྡྷི་ཟེར་ན་དངོས་གྲུབ་རེད། མེ་ཟེར་དུས་བདག་བྱས། འབར་ཡ་ཙ་ཟེར་དུས་སྩལ་རོགས་གནང་། བདག་ལ་དངོས་གྲུབ་ཐམས་ཅད་སྩལ་དུ་གསོལ། ད་སརྦ་ཟེར་དུས་ཐམས་ཅད་བྱས། ཀརྨ་ཟེར་དུས་ལས་རེད། སུ་ཙ་མེ་ཟེར་དུས་འོ་གསང་བ་ཀརྨ་སུ་ཙ་མེ། བདག་ལ་ལས་ཐམས་ཅད་གྲུབ་པར་མཛོད། ད་ཞི་རྒྱས་དབང་དྲག་གི་ལས། དངོས་གྲུབ་དེ་མཆོག་དངོས་གྲུབ་ཡོང་གི་རེད། ཐུན་མོང་དངོས་གྲུབ་ཡོང་གི། ཐུན་མོང་མ་ཡིན་པའི་དངོས་གྲུབ་ཡོང་གི། ད་ཐུན་མོང་དངོས་གྲུབ་ནང་ལ་ཡ། ཚེ་རིང་པོ་དང་སྐད་གྲགས་ཆེན་པོ་དང་དཔལ་འབྱོར་ཆེན་པོ་དང་། དཔལ་དང་གྲགས་པ་ཕུན་སུམ་ཚོགས་པ། ནམ་རྒྱུན་ང་ཚོ་སྐྱོར་གྱི་ཡོད་དཔལ་དང་གྲགས་པ་ད་དོ་དོ་གང་ད་དོ་དོ་མ་ན་ར་ན་ང་། ད་མི་ཤང་གི་འདི། གསང་བ་ཀརྨ་སུ་ཙ་མེ། མེ་དེ་བདག་བྱས། སརྦ་ཟེར་དུས་ཐམས་ཅད་བྱས། ཀརྨ་ཟེར་དུས་ལས་རེད། སུ་ཙ་ཟེར་དུས་བདག་ལ་སྩལ་རོགས་གནང་། བདག་ལ་ལས་ཐམས་ཅད་སྩལ་དུ་གསོལ། ད་ཞི་རྒྱས་དབང་དྲག་གི་ལས། ཞི་བའི་ལས། ཞི་བ་གཅིག་ནད་གདོན་བར་ཆད་ལ་སོགས་པ་དེ་ཚོ་གང་ཕར་ཞི་འགྲོ་ཡ། ཨ་ནི་ངའི་རྒྱུད་ལ་ཆོས་དང་རྣམ་འབྱེད་ཀྱི་ཤེས་རབ་དེ་མཛད་པ་འཕྲིན་ལས་དེ་ཚོ་གང་ཡར་རྒྱས་འགྲོ་ཡ། ཞི་རྒྱས་དབང་། ད་དབང་ཐང་ཆེན་པོ་ཡོད་ཡ། ཨ་ནི་དྲག་པོ། བསད་བསྒྲལ་ལ་སོགས་པ་དེ་འདྲ་གི་དེ་བྱེད་དགོས་ཐུག་ན་ཞེ་པོ་ཅིག་ཡོང་ཡ་ཅིག་ད་དེ་རེད་ད། དེ་གི་ན་རོ་ནང་བྱས་བདག་ལ་ལས་ཐམས་ཅད་སྩལ་དུ་གསོལ། གསང་བ་ཀརྨ་སུ་ཙ་མེ་བྱས། ཙིཏྟམ་བྱས། ཤྲཱི་ཡམ་བྱས། ཀུ་རུ་ཧུམ་བྱས། དུ་གཉིས་གཉིས་བྱས་ཀློག་རྒྱུ་ད། ཙིཏྟམ་ཤྲཱི་ཡམ་ཀུ་རུ་ཧུམ་དེ་འདྲ་ཀློག་རྒྱུ་མ་རེད། ཙིཏྟམ་ཤྲཱི་ཡམ་ཀུ་རུ་ཧུམ། ཙིཏྟམ་ཤྲཱི་ཡམ་ཀུ་རུ་ཧུམ་བྱས། ད་ཙིཏྟམ་ཟེར་ན་དཔལ་ཡིན་པ་འདྲ། ཤྲཱི་ཡམ་ཟེར་ན་སེམས་བྱས། ཀུ་རུ་ཟེར་ན་གནས་པར་མཛོད་ཅིག། སྩལ་དུ་གསོལ། སེམས་ཀྱི་དཔལ་གནས་པར་མཛོད་ཅིག། བདག་གི་སེམས་ལ་དཔལ་གནས་པར་མཛོད་ཅིག། བདག་གི་སེམས་ལ་དཔལ་གནས་པར་མཛོད་ཅིག་ཟེར་དུས་དང་ངའི་སེམས་ལ་ཡ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་རེད། བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་རེད། དེ་ཚོ་མར་རྣམ་པའི་ངང་ནས་མར་གནས་ཐུབ་པ་ཅིག། དེ་དུས་དཔེ་ཅིག་ད་ཕུན་སུམ་ཚོགས་པ་ཅིག་བྱུང་བ་རེད། ཡོན་ཏན་སྐྱེས་པ་རེད། ཡོན་ཏན་སྐྱེས་པ་རེད། དཔལ་ཕུན་སུམ་ཚོགས་པ་བྱུང་བ་རེད་ཟེར། འོ་ད་དེ་ཚོ་བྱས་བྱས། ཕུན་སུམ་ཚོགས་ཐམས་ཅད་ག་ནས་ངའི་སེམས་ལ་གནས་པར་མཛོད་ཅིག། ཙིཏྟམ་ཤྲཱི་ཡམ་ཀུ་རུ་ཧུམ་བྱས། ད་འདི་ཧ་བཞི་དང་ཧོ་གཅིག་ཡོད་རེད། སྡོམ་པས་ག་ཚད་རེད་ཟེར་དུས་ལྔ་རེད། ལྔ་པོ་དེ་ཡེ་ཤེས་ལྔ་རེད། བྱ་གྲུབ་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། དེ་གས་བདག་ལ་མར་སྩལ་དུ་གསོལ། ཧ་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 ཧོ་བྱས། ཧ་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 ཧོ་ཟེར་དུས་ད་ཞེ་པོ་ཅིག་དགའ་ནས་ཧོ་ཟེར་དུས་ང་ཚོ་དགའ་བའི་སྐད་ཆ་རེད། ཧ་ཧ་ཧོ་ཧོ་ད་ཞེ་པོ་ཅིག་དགའ་བའི་སྐད་ཆ། ད་དེ་འདྲ་ཅིག་གི་སྟེང་ནས་ང་ཡེ་ཤེས་ལྔ་མ། ད་གཤེགས་པ་ལྔ། གཤེགས་མ་ལྔ། ཡེ་ཤེས་ལྔ། དེ་གས་མར་གནང་རོགས་གནང་། ཧ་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 ཧོ་བྱས། ད་འདི་བྷ་ག་ཝ་ན་མ་རེད། བྷ་ག་ཝན་རེད། ཝ་ན་བྱས་དེ་དཀྱིལ་དེ་ཚེག་ཐུང་བརྒྱབ་ན་101་ལ་ཡོང་གི་རེད། དེ་ཉིན་ཐོ་སྤྲད་ཡིག་བརྒྱ། ཡི་གེ་100་པ་སྐོར་བ་ད་ལྟ་བརྒྱ་དང་གྲངས་ཀ་བརྒྱ་དང་ཏག་ཏག་རེད། བྷ་ག་ཝན། བཅོམ་ལྡན་འདས། བཅོམ་ལྡན་འདས་ལ་བྷ་ག་ཝན་ཟེར་མ་རེད། ད་བྷ་ག་ཝན་རེད། ཝ་ན་ཝན་ཟེར་སོ་ཞེས་བྷ་ག་ཝན། བྷ་ག་ཝན་ཟེར་དུས་དུ་དེ་བཞིན་གཤེགས་པ་ཟེར་ནའི་འདྲ། བཅོམ་ལྡན་འདས་ཟེར་ནའི་འདྲ། བཅོམ་ལྡན་འདས། བྷ་ག་ཝན་ཟེར་དུས་དུ་བཅོམ་ལྡན་འདས་ཡིན་པ་འདྲ། ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་རེད། ཏ་ཐཱ་བུདྡྷ་ཟེར་ན་སངས་རྒྱས་བྱས། དེ་ཁོ་ན་ཉིད་ཁོང་དུ་ཆུད་ཟེར་སོ་བྱས། ཏ་ཐཱ་བུདྡྷ། དབུ་མ་འཇུག་པའི་སྒོ་ཡི་གེ་ཡིན་པ། དབུ་མ་འཇུག་པའི་མི་དགེའི་ཁ་ཐུག་དེ་རྗེ་རིན་པོ་ཆེ་གི་སྒྲ་སྒྲུབ་ཏིག་ཙམ་གནང་ཤོག་རེད། ཏ་ཐཱ་ག་ཏ་བྱས། དེ་བཞིན་གཤེགས་པ་བྱས། བྷ་ག་ཝན་ཟེར་དུས་དུ་དེ་བཞིན་གཤེགས་པ་བྱས། སརྦ་ཟེར་དུས་དུ་ཐམས་ཅད་བྱས། ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ། ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་དུ་གཤེགས་པ་བྱས་པ་རེད། དེ་བཞིན་དུ་གཤེགས་པ་ཟེར་དུས་མི་དགེ་དངོས་པོའི་གནས་ཚུལ་ལ་ག་འདྲ་ཅིག་ཡོད་པ་ནང་བཞིན་ནས་དེ་ནང་བཞིན་བྱས་ནས་ཐུགས་ཁོང་ཆུད་པ་བྱས་བྱས། དངོས་པོའི་གནས་ཚུལ་ལ་ཡང་ཆོས་ཐམས་ཅད་རང་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། མིང་རྐྱང་ཕར་བཏགས་ཙམ་དུ་སྐྱེ་སྐྱེ་ཅིག་གི་བྱ་བྱེད་གྲུབ་ནས་དེ་ག་རེད། འོ་དེ་འདྲའི་ནང་བཞིན་ནས་ཕར་གཤེགས་གསུངས་པ་རེད། ཆོས་ཉིད་རང་བཞིན་དེ་བཞིན་དུ་ཕར་གཤེགས་པ་བྱས་བྱས། དེ་བཞིན་གཤེགས་པ། བདེ་བར་གཤེགས་པ། འོ་ད་དེ་ལྟ། སྟོང་ཉིད་རྟོགས་པའི་ལྟ་བ་འདི་རྒྱུད་ལ་དང་པོ་ཚུར་སྐྱེས་ཡོང་དུས་ད་ཅིག་བདེ་སྣང་ལ་ཅིག་ཤར་ཡོད་ཟེར་དུས། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལྟ། མིང་རྐྱང་ཕར་བཏགས་ཙམ་ལ་སྐྱེ་སྐྱེ་ཅིག་གི་བྱ་བྱེད་འཇོག་ཡག་དེ་ལ་ཡང་མི་བདེ་བ་ཅུང་ཟད་ཙམ་ཡང་མེད་པ་བདེ་ཤང་ཤང་ཅིག་དེ་ལ་ཕར་འགྲོ། བདེ་བ་དེ་ག་རང་ངང་ནས་ཡང་གཤེགས་པ་སོང་ཙང་བདེ་བར་གཤེགས་པ། སྟོང་ཉིད་རྟོགས་པའི་སྒོ་ནས་ཕར་ཁྲིད་བྱ་བདེ་བར་གཤེགས་པ། ཏ་ཐཱ་བུདྡྷ་བྱས། བྷ་ག་ཝན་ཟེར་དུས་བཅོམ་ལྡན་འདས་བྱས། སརྦ་ཟེར་ཐམས་ཅད་བྱས། ཏ་ཐཱ་ག་ཏ་ཟེར་དེ་བཞིན་གཤེགས་པ། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱས། བཛྲ་ཟེར་དུས་རྡོ་རྗེ་རེད། བཛྲ་ཟེར་དུས་རྡོ་རྗེ། མ་མེ་ཟེར་ད་དེ་གཉིས་ཀ་ལ་བདག་རེད། མ་ཟེར་ནས་བདག་རེད། མེ་ཟེར་ནས་བདག་རེད། མ་མེ་ཟེར་བདག། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་བྱས། རྡོ་རྗེ་བདག། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་རྡོ་རྗེ་བདག་བྱས། མུཉྩ་ཟེར་དུས་མ་དོར་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་རྡོ་རྗེ་བདག་མ་དོར་ཞིག། ད་ང་མ་དོར་རོགས་གནང་། ང་དཔེ་ཐུགས་དགོངས་མ་གནང་ནས་མ་གཏོང་རོགས་གནང་། ད་ང་མ་གཡུག་རོགས་གནང་། ང་དཔེ་བློས་མ་གཏོང་རོགས་གནང་། ད་ག་དུས་ཡིན་ན་ང་ལ་སྙིང་རྗེ་སྒོམ་བྱས་ང་རྗེས་བཟུང་རོགས་གནང་། འོ་ད་དེ་ཡང་ཞུ་གི་ཡོད་ད། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱས། རྡོ་རྗེ་བདག་བཛྲ་མ་མེ། མ་མེ་ཟེར་དུས་བདག་བྱས། མུཉྩ་ཟེར་དུས་མ་དོར་ཞིག། ང་དཔེ་མ་བློས་མ་གཏོང་རོགས། ང་ལ་སྙིང་རྗེ་སྒོམ་བྱས་ང་རྗེས་བཟུང་རོགས་གནང་། བྱིན་བྱས། ད་བ་འཛིན་སྤོང་བ་རེད། བ་འཛིན་སྤོང་བ། བ་འཛིན་སྤོང་བ་ཟེར་རྡོ་རྗེ་ཅན་གྱི་རང་བཞིན་ཟེར་བྱས། རྡོ་རྗེ་ཅན་བདག་ལ་གནས་པར་ཚུལ་གྱིས་དེ་བཞིན་བ་བ་ཟེར་གནས་པའི་རང་བཞིན་ལ་ཕྱིན་སོང་ང་། གནས་པ་རང་བཞིན་དོན་དག་གཅིག་པ་རེད་ད། བ་འཛིན་སྤོང་བ་ཟེར་དུས་དུ་རྡོ་རྗེ་ཅན་གྱི་རང་བཞིན། མ་ཧཱ་ཟེར་དུས་ཆེན་པོ་བྱས། ས་མ་ཡ་ནི་དམ་ཚིག་བྱས། རྡོ་རྗེ་ཅན་གྱི་རང་བཞིན་དམ་ཚིག་ཆེན་པོ། བ་འཛིན་པ་མ་ཧཱ་ས་མ་ཡ། རྡོ་རྗེ་ཅན་གྱི་རང་བཞིན་དམ་ཚིག་ཆེན་པོ་ཟེར། དམ་ཚིག་ཆེན་པོ། ས་མ་ཡ་ས་ཏྭ་ཟེར། ཨ་ཧུམ་ཕཊ་ཟེར་ལབ་ཀྱི་འདུག་ད་ཨ་དེ་གསུང་རྡོར་གྱི་རང་བཞིན་ཟེར། ཆོས་ཐམས་ཅད་ཟེར། ཧུམ་གྱི་བདེ་ཆེན་ཡེ་ཤེས་ཀྱི་ཆོས། ད་དེ་ང་ནི་མ་གནང་རོགས་གནང་། བ་འཛིན་པ་རྡོ་རྗེ་ཅན་གྱི་རང་བཞིན་དམ་ཚིག་ཆེན་པོ། མ་ཧཱ་ཟེར་དུས་དུ་ཆེན་པོ་བྱས། ས་མ་ཡ་ཟེར་དུས་དུ་དམ་ཚིག་བྱས། ས་ཏྭ་ཟེར་དུས་མ་བཙལ་རོགས་གནང་། ཨ་ཧུམ་ཕཊ་བདག་ལ་བཙལ་རོགས་གནང་། རྡོ་རྗེ་ཅན་གྱི་རང་བཞིན་དམ་ཚིག་ཆེན་པོ་བདག་ལ་བཙལ་རོགས་གནང་། བདག་ལ་བཙལ་དུ་གསོལ། ད་བདག་ལ་བཙལ་རོགས་གནང་ཟེར་ན་ཁ་སྐད་སུ་ཆགས་སོང་ང་། ཡི་གེ་བརྒྱབ་ན་བདག་ལ་བཙལ་དུ་གསོལ། རྡོ་རྗེ་ཅན་གྱི་རང་བཞིན་གྱི་དམ་ཚིག་ཆེན་པོ་དེ་ག་ཟེར་དུས་བདེ་ཆེན་ལྷན་སྐྱེས་ཡེ་ཤེས་དེ། དེ་འདི་གི་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་དེ་ལབ་ས་རེད་པ། ད་རྡོ་རྗེ་རྡོ་དང་བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་ང་མ་གནང་རོགས་གནང་། དམ་ཚིག་དེ་རེད་ད་གཙོ་གཙོ་དེ། ད་ཡི་གེའི་དོན་དག་འོ་དེ་འདྲ་ཞིག་རེད་ད། རྡོ་རྗེ་ཅན་གྱི་རང་བཞིན་དམ་ཚིག་ཆེན་པོ་བདག་ལ་བཙལ་དུ་གསོལ། ད་ཡི་གེ་དེ་དེ་ནས་ཡི་གེ་མ་བལྟས། ད་དེ་གས་མ་བསམ་ཤེས་མེད་ངང་ནས་མ་བལྟ་ཐུབ་ན། ད་འདི་ཕལ་ཆེར་ཁྲིད་གཞུང་དེ་འདྲ་མང་པོ་ནང་ལ་དེ་ག་འདུག་ལ། སྔ་མོ་ང་ཚོ་ཁྲིད་ཡིན་པའི་སྐབས་དུ་རྒན་རིན་པོ་ཆེ་གིས་དེ་ག་རང་གསུངས་སོང་། ཡི་གེའི་དོན་དག་རང་ཧ་མ་གོ་ན་གེ་གེ་བྱེད་ཀྱི་མ་རེད། གཙོ་གཙོ་དེ་སྔོན་གྱི་གཅིག་པུའི་རྡོ་རྗེ་སེམས་དཔའ་དམིགས་རྣམ་བསྐྱང་ཡག་གསུངས་པའི་ད་དེ་ག་ནང་བཞིན་གྱི་གཉེན་པོ་སྟོབས་བཞི་དེ་ཚང་ཐུབ་པར་བྱས་ན། ཡི་གེ་ཁོ་རང་དཔེ་མི་སྲིད་ཀྱི་རྩ་ཆེན་པོ་སོང་ཙང་ཧང་སང་ཡག་གི་རྩ་ཆེན་པོ་སོང་མ་ཁ་ནས་མ་སྐྱོར་ཤ་ན་ད་ད་ག་དྲི། འདི་བཀླགས་སྟོབས་ཀྱིས་གྲུབ་པ་ཟེར་དེ་ད། མ་ཀློག་པ་ཙམ་གྱིས་ད་ཕན་ཡོན་གྲུབ་མི་ཉན་དེ་རེད། ད་ནི་མ་ནི་གཟུངས་སྔགས་མང་ཆེ་ཤོས་དེ་རེད། བཀླགས་སྟོབས་ཀྱིས་གྲུབ་པ་དེ་རེད། མ་ཀློག་ཤ་ན་ད་ག་དྲི་དེ་རེད། ཁོ་རང་ལ་ཕན་ཡོན་བརྒྱ་ཆ་བརྒྱ་ཐམ་པ་ཡིན་ཀློག་པ་ཙམ་གྱིས་འགྲིག་ཡ་དེ་རེད། ད་ང་ཚོ་མཚན་ཉིད་དཔེ་ཆ་གསུམ་ལས་ནི་ཀློག་པ་ཙམ་གྱིས་དོན་དག་གོ་ནི་གོ་ཚོད་ཡ་ཅང་མི་འདུག་གོ། ཡང་དེ་དུས་ཤེས་རྒྱག་དགོས་འདུག་ཆོས་ནང་རྩོད་དགོས་འདུག་ད་འདིར་ཡི་གེ་དེ་ཚོ་མང་དྲགས་ཤིག་བཀླགས་པས་གྲུབ་པ་ཟེར། བཀླགས་པ་ཙམ་གྱིས་མ། ད་ཁོ་རང་ཕན་ཡོན་བརྒྱ་ཆ་བརྒྱ་ཐམ་པ་བརྒྱ་ཆ་བརྒྱ་ཐམ་པ་ཆ་ཚང་གྲུབ་དེ་ཁྱབ་ད། ད་འདི་ཡི་གེའི་དོན་དག་འདི་བ་དེ་ད་འདི་གི་མ་ད་ད་འདི་ལས་མ། རྣམ་པར་སུན་འབྱིན་པའི་སྟོབས་དེ་དང་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡི་གེ་རྒྱུ་བ་དེ་བྱས། རྟེན་གྱི་སྟོབས་དེ་སྐྱབས་སེམས་གཉིས་དེ་བྱས། སྟོབས་བཞི་ཚང་དགོས་ས་དེ། རྟེན་གྱི་སྟོབས་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས། ད་ཡི་གེ་ཚིག་བཞི་ཡོད་པ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡི་གེ་རྒྱུ་བ་དེ་བྱས། ད་ཡི་གེ་21་རྒྱུ་ཡ། 28་རྒྱུ་ཡ། འདི་དུས་49་བྱས་ནས་དཔུང་འདུན་ལ་བྱ་སོང་འདི་དུས་49་བྱས། གསུམ་རྒྱུ་ཡ་ཡང་ལུས་ངག་ཡིད་གསུམ་བྱས་བཞི་བྱས་བྱས་ད་ཐོ་མཆོག་ཏུ་གཏོང་བ་ཚར་ཏེ། འོ་དུག་ཤིན་ཏུ་དང་བྱས། ད་འདི་ནི་མ་རྣམ་པར་སུན་འབྱིན་པ་འགྱོད་པ་བྱེད་ཡང་དེ་དང་ཉེས་པ་ལས་སླར་ལྡོག་པ་ད་ཕྱིན་ཆད་སྲོག་ལ་བབ་ནས་ལ་བྱེད་ཀྱི་མེད་ཅེས་སླར་ལྡོག་པའི་སྟོབས་ཆེན་དེ་ཉིད་མཐོང་དགོས་ད། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས་ཞེས། ད་ང་མི་ཤེས་རྨོངས་པའི་དབང་གིས་དམ་ཚིག་མང་འགལ་སོང་། ད་དམ་ཚིག་ཁག་ཅིག་ངས་མ་མཐུན་པ་ཆགས་སོང་། ཁག་ཅིག་ད་དེ་དཔེ་དེ་འགལ་སོང་། འགལ་སོང་ནི་ཉམས་སོང་། དམ་ཚིག་ཉམས་ཆག་མང་པོ་ཤོར་སོང་ད། ད་སེམས་པའི་དམ་ཚིག་ཉམས་ཆག་མང་པོ་ཤོར་སོང་། དེ་ཤོར་དགོས་ཡ་ད་ག་རེ་ལ་སུ་དང་མི་ཤེས་རྨོངས་པའི་དབང་དུ་བྱས་ནས་ཤོར་སོང་ཞེས། ཤེས་བཞིན་དུ་ཁྱད་ཚིག་གཞན་འཇོག་གསུམ་ནི་ཁྱོན་ནས་མེད། བདག་ནི་མི་ཤེས་རྨོངས་པ་ཡིས་ཞེས། ད་ང་ཚོས་དེ་ཡི་གེ་སྤྱི་བོ་ལ་ཡོད་དུ་ཡོད་ཀྱི་རྡོར་སེམས་དཔའ་ཡར་ཞུ་གི་ཡོད། ད་དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོས་སྐྱབས་མཛོད་ཅིག་ཞེས། ད་བླ་མ་མགོན་པོ་གང་ག་ཁྱེད་རང་ཡིན། ད་རྡོར་སེམས་དཔའ་ཁྱེད་རང་། ད་སྙིང་ཁོང་རུས་པ་རང་གི་གཏིང་ནས་དམ་ཚིག་ལས་ནི་འགལ་ཞིང་ཉམས་ཟེར་དུས་འགྱོད་པ་དེ་བྱས། རྣམ་པར་སུན་འབྱིན་པའི་སྟོབས་དེ་བྱས། བླ་མ་མགོན་པོས་སྐྱབས་རོགས་གནང་སྐྱབས་མཛོད་ཅིག་ད་དེའི་ནང་ནས་ཀྱང་གཙོ་བོ་དེ་ག་སོང་དང་རྡོ་རྗེ་འཛིན་པ་ད་རྡོ་རྗེ་སེམས་དཔའ་སྤྱི་གཙུག་ལ་ཡོད་དུ་འཇོག་གི། བླ་མ་འཇིགས་མཛད་རྡོ་རྗེ་འཆང་། ད་བླ་མ་རྡོ་རྗེ་འཆང་དེ་རྡོ་རྗེ་སེམས་དཔའ་དེར་ལྟ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། སྒྲོལ་མའི་སྟོབས་ལ་བདག་སྐྱབས་མཆི་ཞེས། ད་ང་ད་ནས་བཟུང་སྟེ་རེ་ས་ཁྱོད་རང་མ་གཏོགས་ད་ཁྱོན་ནས་མེད། རྡོ་རྗེ་སེམས་དཔའི་ཞལ་ནས་ད་འདི་གའི་གང་ཡག་སྐྱོར་ཟེར་དུས་ད་རྡོ་རྗེ་སེམས་དཔའི་ཞལ་ནས་མ་འདི་གསུངས་པ་རེད། ཡི་སྤྱི་གཙུག་ལ་ཡོད་དུ་འཇོག་རྡོ་རྗེ་སེམས་དཔའི་ཞལ། ད་འདི་ཡིད་ཆེས་དཔེ་བརྒྱ་ཆ་100་ཐམ་པ་འཕེར་བ་ཞིག་དགོས་ད། ཡིད་ཆེས་འཕེར་ན་ནི་དངོས་གནས་ད་དག་གི་ཡོད་རེད། དམ་པའི་ཆོས་ཟེར་དེ་ཡིད་ཆེས་རེད། ཡིད་ཟེར་དེ་དད་པ་རེད། སྤྱིར་བཏང་ང་ཚོ་སྐྱེས་བུ་ཆུང་ངུ་ཀུན་ཏུ་གླེང་དུས་དང་དད་པ་དང་ཤེས་རབ་གཉིས་ཕྱེ་དུས་དང་དད་པ་དེ་གལ་ཆེ་གི་རེད། ལམ་རིམ་ལྟ་བུ་ཅིག་ལ་ཆ་མཚོན་ན། ད་སྐྱེས་བུ་འབྲིང་གི་ཀུན་ཏུ་ལ་ཡར་གླེང་དུས་དང་ཤེས་རབ་དང་། བདེན་བཞིའི་སྐོར་བཤད་གི་རེད། བདེན་གཉིས་སྐོར་བཤད་གི་རེད། སྟོང་ཉིད་སྐོར་བཤད་གི་རེད། ད་དད་པའི་གལ་པོ་ཕེ་ནི་ཕལ་ཆེར་ད་རང་ཡོད་མ་རེད། སྔགས་ནང་གླེང་སོང་ན་ཤེས་རབ་དགོས་རྒྱུ་སྐོར་དེ་དད་པ་གལ་ཆེ་གི་རེད། ཤེས་རབ་དགོས་རྒྱུ་སྐོར་རེད། ཤེས་རབ་ཅན་དེ་སྤང་ལ་མེ་ཤོར་འདྲ་ཟེར་གི་འདུག་བ། དད་པ་དེ་ཡིད་ཆེས་གསོན་པ་རང་ཞིག་ཅིག་འགྲོ་ཉེན་ཡིན་ན་ཧ་ལས་པ་ལྟ་བུ་ཞིག་རེད་འདུག་བ། ཉི་མ་སློབ་དཔོན་ཀླུ་སྒྲུབ་རྒྱ་གར་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་གི་དཀྱིལ་ལ་ཡང་དབང་པོ་རྟུལ་པོ་ཅིག་གིས་ད་དེ་འདྲས་ཀྱི་འདུག་ག་ད་དེ་ཅིག་ད་འདི་དེ་འདྲས་ཀྱི་ཅིག་སྒོམ་བཟླས་དེ་གའི་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་དེ་ཚོ་གང་ག་མར་ཁྲིད་ཡིན་པའི་ཁ་ཐུག་ལ་ད་ཁོ་སྒོམ་ཐུབ་ཀྱི་ཡོད་མ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་ད་འདི་ག་འདྲས་ཐབས་ཤེས་བཏང་དགོས་ཡོད་ན་དགོངས་བྱས་ནས་ཞུ་གི་འདུག་སློབ་དཔོན་ཀླུ་སྒྲུབ་ཀྱིས་ཁྱེད་རང་གྲྭ་པ་མ་བྱས་གོང་ལ་ག་རེ་ཡིན་པ། ཚོང་པའི་སྤུ་གུ་དེ་འདྲ་ཡིན་པ་ག་རེ་ཡིན་པ་ཟེར་ན་ད་ནི་ཁོང་ང་གྲྭ་པ་མ་བྱས་གོང་ལ་རྫི་བོ་ཡིན་ཞུས་འདུག་ད་བྱས་ན་དོ་དགོང་ནས་ཀྱང་ཁྱེད་རང་འཇིག་རྟེན་ཁྱོན་ནས་དགོངས་པ་གསང་འདུས་མ་དགོངས་ཨ། ཨ་ནི་ང་ག་རེ་དགོངས་ཟེར་ལབ་དུས་དོ་དགོང་ནས་ཁྱེད་རང་ཡར་སྒྲུབ་ཁང་ནང་ཡར་འཛུལ་ཚར་ནས་གླང་གོག་སྒོམ་ཤོག་ཁྱེད་རང་མགོ་ལ་གླང་གོག་ཡོད་པ་ཞིག་གླང་སྒོམ་ཤོག་ ད་ཁོ་བ་ཕྱུགས་འཚོས་རྫི་བོ་བྱས་བསྡད་ཙང་གླང་གོག་དེ་གསལ་པོ་ཞེ་པོ་ཅིག་ད་གའི་དགོང་དག་ནས་ས་ན་ཐོན་དགོས་རེད་ད། གསལ་གསལ་ཐིང་ཐིང་ཅིག་སྒོམ་ཐུབ་ཀྱི་ཡོད་རེད། ཁོ་གོམས་པའི་དབང་གིས། སེམས་ཆ་ཚང་ལོག་གང་གི་དེ་ག་ལ་དམིགས་པ་ལྟ་ཐུབ་ཀྱི་འདུག་གཞུག་གུ་གླང་གོག་སྒོམ་གླང་གོག་སྒོམ་གླང་གོག་སྒོམ་དུས་ད་ཁོ་གླང་གོག་ལ་དམིགས་པའི་ཞི་གནས་སྐྱེས་འདུག་ག་ཉི་མ་ལྔ་དྲུག་ཅིག་ན། ད་གཞུག་གུ་སློབ་དཔོན་ཀླུ་སྒྲུབ་ཀྱིས་ཁྱོད་མར་ཐོན་ཤོག་བླ་མ་ཡོད་སར་གཏོར་འབུལ་ཞུ་བར་ཤོག་ཨ་ནི་དམིགས་རྣམ་ཁ་སྤོ་དགོས་ཟེར་དུས་ད་ཁོ་ཡི་གེ་ར་ཁོ་ཡི་གེ་སྒྲུབ་ཁང་གི་ལས་ཁོང་ཅིག་ཁྱོན་ནས་གཏོང་ཐུབ་ཀྱི་ཡོད་མ་རེད། ད་ཁོ་ལན་བསྐུར་འདུག་ག་སློབ་དཔོན་ཀླུ་སྒྲུབ་ལ་ཞུ་རོགས་གྱིས། ང་ཁྱོན་ནས་ར་ཁོ་ཡི་གེ་ཁོང་ཅིག་ཁྱོན་ནས་གཏོང་ཐུབ་ཀྱི་མི་འདུག་གུས་གུས་བྱས་ག་རེ་བྱས་ཟེར་ནས་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་སློབ་དཔོན་ཀླུ་སྒྲུབ་ཐུགས་མཉེས་པོ་ཞེ་པོ་བྱུང་འདུག་དེ་སོང་ད་དད་པ་ཞེ་པོ་ཅིག་འོ་དེ་འདྲ་ཅིག་ལ་ཞི་གནས་སྐྱེ་དགོས་ད། བླ་མ་ལ་དད་པ་ཡག་པོ། བླ་མས་ག་རེ་སྒོམ་ཟེར་ནས་ཁ་ཐུག་སྒོམ་འགྲོ་གི་ཡོད་རེད་པས། ད་ཉི་མ་ང་ཚོ་བོད་ལ་བཞག་བླ་མ་ཅིག་འདུག་དེ་ཅིག་བྲེལ་བ་ཚ་པོ་ཅིག་ག་འདི་བཞུགས་དུས་ཡོད་པ་འདྲ། དེ་ཅིག་ག་འདི་མི་ཅིག་བཅར་བྱས་ཅིག་སྒོམ་རྒྱག་སྟངས་ཤིག་བསླབ་རོགས་བྱེད། ང་ཚོ་གལ་སྲིད་ཡའི་ཆོས་སྐྱོང་ཕར་བཤད་འགྲོ་དུས་ཨོཾ་བཛྲ་མུ་ཟེར་ཤོར། ད་མ་འགྲོ་ན། ད་ཨོཾ་བཛྲ་མུ་ཟེར་ནས་མར་བཤད་ཟེར་རེད། མ་རི་ལ་ཛ་ཟེར་ལ་མར་རྒྱུགས་ཤིག་མར་རྒྱུགས་ཤིག་ཟེར་ནས་མར་རྒྱུགས་ཟེར་ནས་ང་ཚོ་དེ་ལབ་རེད་ཟེར་རེད། ད་བླ་མ་དེའི་གསུང་ལུང་གང་མ་རག་པ་བྱས་ཨ་ནི་ཕྱག་ཕར་འདུག་སེ་མར་གནང་བྱས་མ་རི་ལ་ཛ་ཟེར་ནས་དེ་ལབ་འདུག་ག་ད་ཁོའི་བསམ་པ་མ་རི་ལ་ཛ་ཟེར་དེ་སྔགས་བྱས་བྱས་རྩ་ཆེན་པོ་ཞེ་པོ་ཅིག་ཡིན་གྱི་རེད་བསམ། ཁོ་འདི་རྐྱང་རྐྱང་བསགས་ཡོད། མ་རི་ལ་ཛ་མ་རི་ལ་ཛ་མར་རྒྱུགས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 ་མར་དེ་རུ་བ་བོད་སྐད་ཚུར་བསྒྱུར་ན་མར་རྒྱུགས་ཤིག་ཟེར། ད་གཞུག་གུ་དཔེ་ཞེ་པོ་ཅིག་སྔགས་ཐོན་ནུས་པ་ཞིག་ཐོན་འདུག་ད། ཁོ་དོ་སྔགས་རྒྱག་དུས་དོ་ཅིག་ཤུ་ཤུ་ཐག་ཐག་སོ་དེ་ཚོ་ཡང་དཔེ་གསང་དྲགས་ཐག་ཆོད། གཞུག་གུ་བླ་མ་ཁོ་རང་བཅས་བྱས་ག་འདྲ་བྱས་སོང་ན་ང་བླ་མ་ཁྱེད་རང་གིས་ལབ་བྱུང་། ག་རེ་ཟེར་ལབ་དུས་ད་འོ་མ་རི་ལ་ཛ་ཟེར་གྱིས། བླ་མ་ཞེ་མོ་ཞིག་ཤོག་འདུག་ག་ད་དེ་སྔགས་ཀྱང་མ་དག་ཟེར་ན་དད་པ་ཡོད་ན་འོ་དེ་འདྲ་རེད་ད། ལྷག་པར་དུ་ང་ཚོ་ལ་དད་པ་དགོས་ད། ང་ཚོ་ལ་འདི་དགོས་དད་པ་དེ་ད་དད་པ་དོགས་པ་འདྲ་མ་འདྲ་མང་པོ་ཞིག་དེ་ཕན་ཁྱོན་ཐོགས་མ་རེད། དེ་གནོད་སྐྱེལ་རེད། ང་ཚོ་མི་མཚན་ཉིད་ཀྱི་ཕ་གི་མཚན་ཉིད་ཀྱི་དོགས་པ་ཁུངས་སུ་བྱས་ཨ་འདྲ་བྱས་ན་ཨ་འདྲ་རེད་པས་ཕ་འདྲ་བྱས་ན་ཨ་འདྲ་ད་དེ་ཁྱོན་ནས་ཡོང་མ་རེད། ཁ་ཐུག་ཁོ་རང་སྐད་ཆ་དྲིས་ཏེ། རྗེ་བཙུན་མི་ལ་ཡི་གེ་བླ་མ་མར་པའི་སྐུ་མདུན་ལ་དང་པོ་བཅར་བའི་དེའི་ཉིན་ཀ་དེ་དད་པ་དག་སྣང་ཞེ་པོ་ཅིག་ལུས་ངག་ཡིད་གསུམ་འབུལ་གྱི་ཡིན་ཞེས་ཞེ་པོ་དེ་བྱེད་དུས་ད་རྗེ་བཙུན་མི་ལ་འདི་མེད། མནལ་ལམ་ལ་དོ་བ་པའི་མཁའ་འགྲོའི་ལུང་བསྟན་དེ་གང་ག་བྱུང་འདུག་དེ་ཡུམ་བདག་མེད་མ་དམིགས་བསལ་གལ་མ་བྱུང་དུས་ཨ་ནི་ཡུམ་བདག་མེད་མ་ཐུགས་ཞེ་པོ་ཅིག་བཞེས། དོ་དགོང་དག་ཡུམ་བདག་མེད་མས་ཨ་ནི་ཅིག་ད་མར་པ་ལ་ཡར་ཞུ་གི་འདུག་ད་ད་རེས་པའི་སྔགས་ཀྱི་ཆེད་དུ་བྱས་པའི་དུས་ཆེན་རང་ཅིག་སླེབས་སོང་། སྤུ་གུ་དད་པ་ཅན་ཡིད་ཆེས་ཅན། ད་དེ་ག་རེ་བྱས་ཟིན་ད་དེ་དཔེ་ཡབ་ཁྱེད་རང་གི་ད་མར་པ་ཁྱེད་རང་གི་ད་དགེ་ཕྲུག་ཁྲི་མང་པོ་ཅིག་ནས་ད་དེ་འདྲ་ཉུང་ཉུང་ད། ད་མོས་དེ་མཁྱེན་འདུག་མཁའ་འགྲོས་རྩིས་སྤྲད་ཞུ་གི་བླ་མ་རེད། སློབ་མ་རེད། མཁའ་འགྲོས་རྩིས་སྤྲད་ཞུ་གི་བླ་མ། པི་ཀའི་དཔེ་ལུས་ངག་ཡིད་གསུམ་ཕུལ་གང་ག་ཕུལ་གྱི་ཡིན་ཞེས་ལབ་རེད་པ། ད་ཆ་ཚང་བློས་བཀལ་ཡང་ཤུགས་ཀྱིས་ད་དེ་ག་ཚོད་ཅིག་ཤུགས་ཆེན་པོ་བྱས་ཏེ། ད་འདི་འོ་དེ་ཅིག་ང་ཚོ་ཨ་ལེ་ཅིག་དད་པ་དང་སེམས་ད་སྔགས་ཁ་ཐུག་ལ་དད་པ་དེ་གལ་ཆེན་པོ་རེད། ད་ཡིད་ཆེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དཔེ་མི་སྲིད་ཡིད་ཆེས་གལ་ཆེན་པོ་ཡོད་རེད། ད་ཉི་མ་ང་ཚོ་བོད་ལ་རེད་ཤག་བླ་མ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། བླ་མ་དཔེ་མི་སྲིད་དཔེ་འདུག་ཉམས་ལེན་པ། དངོས་གནས་དཔེ་ཅིག་ཤེས་རྒྱུད་དོན་དུ་གྱུར་པའི་རྟོགས་པ་རྙེད་དུ་གྱུར་ཏེ་བླ་མ་ཡག་པོ་ཞེ་པོ་ཅིག་ཡོད་ས་འདུག་བླ་མ་དེ་ཡང་ཅིག་ནམ་རྒྱུན་དུས་རྒྱུན་དུ་བཞུགས་བསྡད་པའི་སྐབས་ལ་དེ་དུས་ཡང་ཅིག་བསྟན་བཤིག་དེ་འདྲ་ཅིག་ཆོབ་ཚ་པོ་དེ་འདྲ་ཞལ་ཤོབ་དེ་འདྲ་གསུང་དགོས་བྱུང་ན་ལས་ཞེ་པོ་ཅིག་གསུང་ཐུབ་མཁན་ཞལ་ཤོབ་ཚ་པོ། ཉི་མ་ཅིག་བླ་མའི་སྐུ་མདུན་ལ་ཡར་སྤོ་ཅིག་བཅར་བ་རེད། སྤོ་འདི་ཅིག་ལྷ་འབྲུམ་གྱི་ན་ཚ་ན་བྱས་དོ་བ་གང་ག་པའི་རྨ་བརྒྱབ་སྟེ་བྱས་ཨ་ནི་གང་ཚོད་ཅིག་ནས་ལྷ་འབྲུམ་ན་ཚ་དྲག་པ་དེ་དེའི་སྒང་པགས་ཚག་ཆགས་འདུག་ཅིག་ཁ་དང་སྣ་དང་གདོང་དང་གང་ག་པགས་ཚག་ཆགས་འདུག་ཅིག་ད་པགས་ཚག་ལ་ང་ཚོས་ར་ཤ་ཟེར་གྱི་ཡོད་རེད་པ། སཾ་སྐྲྀ་ཏའི་སྐད་ནང་ནས་བྱས་ན། ར་ཤ་དྲི་ང་། ནམ་རྒྱུན་ང་ཚོས་རྒན་པགས་ཚག་ཟེར་ལབ་དུས་ད་རྒན་ར་ཤ། འོ་དེ་ལ་གོ་རེད་པ། བླ་མ་ལ་ལོས་བྱས་ཅིག་ཞལ་ལག་ཅིག་གསོལ་ཇ་དང་ཅིག་ཁ་བཏགས་སླེབས་དེ་བུ་ག་དུ་ལ་སྤོ་དེ་བཅར་བ་དང་། སྤོ་གི་བླ་མ་ལ་ཞུས་པ་ང་ཅིག་སྔགས་ཅིག་བསགས་དགོས་ཀྱི་འདུག་ད་འདི་བར་དུ་སྔགས་ཁྱོན་ནས་བསགས་མྱོང་མེད། སྔགས་ཅིག་བསགས་ཡག་དེ་འདྲ་གི་ལུང་ཅིག་དང་སྔགས་ཅིག་གནང་རོགས་བྱེད། བླ་མ་ཞལ་ཤོབ་གསུམ་དུ་རོགས་པ་མང་པོ་ཡོད་ས་རེད། འདི་སྤོ་དེ་དོན་དུ་ལྟ་ཡར་ཞལ་སྐོར་བྱས་བྱས། སྤོ་རང་སྔགས་གཅིག་མ་གཏོགས་བསགས་མ་རེད། དེ་ག་བསགས་སུ་དུ་ཁ་དང་སྣ་ནས་ར་ཤ་འདྲ་བསགས་བསགས་ཤག་ད་ག་ཅིག་རེད། ཨ་ནི་སྤོ་སྐྱིད་ཐག་ཆོད་ཁ་ད་ད་ཐོ་ཆེ་ཆེ་ཆེ། སྤོ་གི་ཉིན་ཐང་ཞིག་ཁྲི་མགོ་10་ཙམ་20་ཙམ་བསགས་ཡོད་རེད། ད་ཁོ་མགྱོགས་པོ་ལུང་ཁུར་བ་ཁྲི་མགོ་གཅིག་ད་ཁོ་ཞེ་དྲག་མི་འདུག་ག་ཁ་དང་སྣ་ནས་ར་ཤ་འདྲ། ཁ་དང་སྣ་ནས་ར་ཤ་འདྲ། དེ་རེད་བ། ད་ཁ་དང་སྣ་པགས་ཚག་རེད། དེ་རེད་བ། ད་ཏོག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 ་བྱས་ན་མིང་འདོགས་རྒྱབ་རེད་བ། ད་གཞུག་གུ་སྤོ་གི་ཡིད་ཆེས་ལ་ཅིག་ཅིག་བསགས་ཤོད་དུས་ད་ད་ཅིག་ཤུ་ཤུ་ཏག་ཏག་ཤུག་ཤུག་ཏག་ཏག་ཤོ་རྒྱབ་ཡོད་སོ་དུ་ཤུག་ཤུག་ཏག་ཏག་སོ་སེམས་མ་སྐྱིད་པ་ཤར་ནས་སྤོ་གི་ཕུ་རྒྱབ་ཤོད་དུས་བེ་སང་ཏག་ཏག་ཤུག་ཡིད་ཆེས་ཀྱི་ད། ང་དངོས་གནས་གོ་མ་རེད་དེ། ད་གཞུག་གུ་དེ་བླ་མ་འདི་མིད་པ་སྙུང་བ་རེད། མིད་པའི་ནང་རྣག་བཏང་། སྨན་ཁང་མང་པོ་བསྟེན་ཞབས་བརྟན་མང་པོ་བྱས་ནས་ཁྱོན་ནས་མ་དྲག་བྱས། ཁྱོན་ནས་མ་དྲག་བྱས་བྱས། ཨ་ནི་དགེ་ཕྲུག་ཚོས་མ་གིའི་གྲོང་ཚོ་འོག་ལ་ཡང་སྔགས་པ་ཡག་པོ་ཞེ་པོ་འདུག་ཟེར་ནས་ཟེར་གྱི་འདུག་ལུང་པའི་ནང་མི་གང་ག་མ་གིའི་སྟེང་ཁ་འགྲོ་གི་འདུག་དེ་ཕན་པོ་ཞེ་པོ་འདུག་ཟེར་ནས་ཟེར་གྱི་འདུག་ཨ་ནི་བླ་མས་ཅིག་དངོས་གནས་བྱས་ན་ང་ཚོ་གྲྭ་པ་རེད་ཅིག་ད་ཅིག་དགེ་བཤེས་རེད་ཅིག་བྱས་འདི་བྱས་ཡིན་པའི་སྐད་ཆ་རེད། ད་ཐབས་ཤེས་ཁྱོན་ནས་ཡོང་མ་ད་འདུག་རྒྱུ་དེ་དཔེ་ཆ་ཡང་ཁྲིད་ཐུབ་ཀྱི་མི་འདུག་སྡོམ་པ་ཡང་སྐྱོར་ཐུབ་ཀྱི་མི་འདུག་མིད་པའི་ནང་རྣག་རྒྱག་ཨེམ་ཆི་ཚོས་དེ་ནས་མར་ཁ་ཚུར་སྐྱེན་ཅིག་ཁྱོན་ནས་སྟོན་ནུས་ཀྱི་ཡོད་མ་རེད། ལྟ་དུས་དཔེ་རྣག་རྒྱབ་སྟེ་མཐོང་གི་ཡོད། ད་མིད་པ་ནང་མ་ལྟ་ནས་ཁྱོན་ནས་བཙུགས་ནུས་ཀྱི། ད་མི་བླ་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་རྩ་ཆེན་པོ་བླ་མ་ཆེན་པོ་རེད་འདུག་ཨེམ་ཆི་དུ་བ་ཁྱོན་ནས་སྐོར་ཡོད་ལག་པ་ཡང་བཀྱག་ནུས་རུ་ཞིག་ཡོད་མ་རེད། བླ་མ་དཔེ་ཁྱོན་ནས་ཉི་མ་20་30་ད་དཔེ་དེ་མྱངས་བྱས་བཞུགས་བྱས་ཁྱོན་ནས་མ་ཕེབས་བྱས་བྱས། སང་ཉིན་དེ་ཁོ་གསོལ་དཔོན་དེ་ཁྲིད་དགོས་སྤོ། བླ་མས་དཔེ་བརྗེད་འདུག་ག་དཔེ་དེ་བརྗེད་ད་མི་མང་པོ་བཅར་མཁན་ཡོད་རེད་པ། སྤོ་བཅུག་གོ་མི་དེ་འདྲའི་ཅང་ངེས་མ་རེད་པ། སྤོ་ང་རྒྱབ་བྱས་ནས་བླ་མ་ལ་ཡ་ཅིག་ཞལ་ཡར་གདངས་རོགས་གནང་། བླ་མས་ཞལ་གདངས་པ་ཞལ་དེ་དུས་ཐོ། ཨ་ནི་སྤོ་ལ་ཐོ་ཁ་གདངས་ན་ནི་རག་གི་འདྲ་ཅེ་ཅེ། དེ་ལབ་བྱས་ནི་བུ་རྒྱབ་རེད་བླ་མ། བླ་མ་བཞད་མོ་ཞེ་པོ་ཅིག་ཤོར་ཏེ། བླ་མ་བྱས་འདུག་ག་ཨོ་དེ་ཉིན་ཉི་མ་ལབ་ཡ་དེ་རེད། ཁ་གདངས་ན་རག་ཤི་འདྲ་ཟེར། དེ་ནས་བཞད་མོ་དཔེ་ཅི་ནས་བཞད་མོ་ཤོར་ཏེ། ཨ་ནི་མིག་གི་དེ་མིག་པ་ནང་ལ་མར་དབུགས་ཆེན་པོ་ཕྱིན། མིད་པ་དཔེ་སྡོད། སྣ་དེ་གི་གང་ཆ་ཚང་མ་གཏོགས་ད་ག་ངོ་ན་ནས་དཔེ་བསམ་ན་བྱེད་འདུག་སྤོ་སང་ཉིན་ལེན་དགོས་རེད། དྲག་འདུག་གས། དྲག་མ་འདུག་ན་ང་དེ་རིང་གཅིག་བཅར་གྱི་ཡིན། བླ་མ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། བླ་མ་ཁྱོད་རང་མ་གཏོགས་བླ་མ་སྨྱུང་གནས་ཁྱོན་ནས་འགྲིག་མ་སོང་། ང་ཚོ་ལ་ལྟོ་བ་བཀའ་ཆོས་དེ་འདྲའི་གནང་དགོས་རེད། མི་དགོན་པའི་ནང་དཔེ་ཆ་མང་པོ་ཁྲིད་དགོས་རེད། ཁྱོན་ནས་ཏག་ཏག་བསྡད་མ་སོང་། བླ་མས་མར་ཐོ་ཆེ་ཁོ་བསྙེན་པ་བསྐུལ་རེད། ད་ཁ་བཏགས་བཏང་། མར་དེ་འདྲ་དེ་ཐུག་འདི་བསྐུལ་བྱས་ཡར་བྱུང་ད་ཁྱེད་རང་ངའི་ན་ཚ་དཔེ་མིད་པའི་ན་ཚ་དཔེ་སངས་དྲག་བཏང་སོང་། ད་དེ་འདྲ་ཡོད་ད་ཁྱད་མཚར་པོ་དེ་འདྲ། ཁྱད་མཚར་པོ་དེ་འདྲ་ད་གཙོ་བོ་ཡིད་ཆེས་རེད། ང་ལ་ཡིད་ཆེས་རེད། སྔོན་མ་རྒན་རིན་པོ་ཆེ་གིས་ཞེ་དྲག་གསུང་གི་ཡོད་པ་དཔེ་ཁྲིད་ལ་ཡ། དེ་ནས་གསུང་ག་ལོག་ཤེས་མཁན་གྱི་མཁས་པ་གཅིག་དང་ལས་འབྲས་ལ་ཡིད་ཆེས་བྱས་ནས་ཁྱེད་ཀྱིས་མ་ཤེས་མཁན་གྱི་ཉམ་ཆུང་པའི་གཉིས་ནང་ནས་ག་རེ་གདམ་ག་ལབ་ཡིན་ན་བརྒྱ་ཆ་100་ཐམ་པ་ལས་འབྲས་ལ་ཡིད་ཆེས་ནས་ཉམ་ཆུང་གདམ་གྱི་ཡིན་ལབ་པ་རེད། མཁས་པ་ག་གེ་ལ་ཡ་ག་གེ་མ་མཁས་པ་ཚིག་ལ་མཁས་པ་ཡོད་རེད། ག་གེ་ལ་ཡ་མཁས་པ་དམྱལ་བ་སྐྱེ་མཁན་ཆོག་ཏུ་ཡོད་རེད། མཁས་པ་ག་གེ་ལ་ཡ་ཡོད་མ་རེད་ཟེར། ཕན་ཁྱོན་ཐོགས་མ་རེད་ཟེར་ནས་འོ་དེ་རེད། ད་དེ་ང་ཚོ་ཡིད་ཆེས་ཤིག་གྱིན་ད་ཡིད་ཆེས་དེ་མ་སྐྱོ་བྱས་དེ་རེད་ད། ད་རྡོ་རྗེ་སེམས་དཔའ་ཡིན་ནས་མ་དེ་གསུངས་སོང་ངོ་། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་མཛའ་མཐུན་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ་ཞེས་འདི་གསུངས་པ་ད། ད་སོ་སོ་ཞེ་པོ་ཅིག་དགའ་ནས། ཧ་ལས་པ་ལྟ་བུ་དེ་ཅིག་དགའ་ཞེས་ཞེས་གསུངས་ནས་རང་ལ་ཐིམ་པས། རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། ད་ངའི་སྒོ་གསུམ་པོ་དེ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པ་ཆགས་སོང་ཟེར་ནས། འོ་ད་དེ་ད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།